ཁྱེད་ཀྱིས་ཙབ་གོ་གི་གོ། ཨ་ཡ། འདི་ཡིན་ཟིག་གི་དེ་ནས་ད་ང་ཚོ་ཚོགས་པ་དེ་དེ་ནས་ངོ་སྤྲོད་བྱས་སོང་ནི་རེད། ངོ་སྤྲོད་བྱས་ཚར་ནས་འཕྲོ་ནས་ད་དེ་གི་དྲི་བ་ཟིག་འདྲི་རྒྱུ་དང་གོ། དྲི་བ་དེ་གང་ཡིན་ཟེར་ན། འདི་ན་ཡོད་ནི་དེ་གི་ད་དགེ་རྒན་ཡིན་ན་ཆོག་གི། དེ་ནས་གྲོགས་མོ་ཡིན་ན་ཆོག་གི། གྲོགས་པོ་ཡིན་ན་ཆོག་གི། དེ་ནས་སུ་ཟིག་ཡིན་རུང་ཁྱེད་ཚོ་དེ་གི་ད་ཨེ་ཛི་ནད་ཡམས་ཟེར་གོ་རྒྱུ་ལ་དེ་ནས་རྒྱུས་ལོན་བྱེད་ཨེ་མྱོང་། དེ་ན་ཨེ་ཛི་ནད་ཡམས་ཟེར་གོ་རྒྱུ་ཡིན་ཟིག་གི་ཁྱེད་ཚོ་ད་དེ་ནས་བར་ཐག་ཧ་ཅང་རིང་ང་ཟིག་ཡོད་གི་བསམ་གི། མི་བསམ་གི་ར། ཨོ་ཡ། བཀའ་དྲིན་ཆེ། ཨོ་ཡ། པར་ཊི་གཉིས་པ་མོ་ཡིན། པར་ཊི་གཉིས་པ་མོ་ཆི་ཟིག་ཡིན་ཟེར་ན། ཁྱོད་ཚོ་འདི་མི་གི་དེ་གི་ད། མི་ས་གི་འདི་ནང་ནི། འདི་མི་གི་དེ་གི་ད་པར་ཊི་རིག་ན། ཁྱོད་ཚོ་སེམས་ནང་ང་ཆི་ཟིག་ཤར་འཇོག་འདི་ཡིན་ཟིག་གི་དེ་ནས་ང་ཚོ་དེ་ནས་བོད་གི་དེ་ནས་བྱིས་པ་ཟིག་རེད། ཁོའི་ལག་བཟུང་བ་རྒྱུ་ཡིན་ཟིག་གི་སྲུང་ཤུབས་རེད། སྲུང་ཤུབས་ཡིན་ཟིག་གི་འདི་ད་དེ་ནས་གཞན་པ་གི་དེ་ནས་བེད་སྤྱོད་བྱས་ཚར་སོང་ནས་འཕྲོ་གི་འདི་ཚོ་དེ་གི་ད་གད་སྙིགས་ནང་ཡ་ཧ་མ་ཧ། དེ་ནས་བྱིས་པ་ཚོ་དེ་གི་འདི་རྩིས་སྤྲད་གོ་གི། འདི་མོ་རིག་ན་དེ་གི་གལ་ཏེ་ཁྱོད་བྱིས་པ་གི་དེ་གི་འདི་མོ་ལས་ཡོད་ན་ཁྱོད་སེམས་ན་ཆི་ཤར་རྒྱུ་རེད། དེ་དྲི་བ་གཅིག་ཡིན། དེ་འཕྲོ་ནས་དེ་གི་ད་ང་ཚོ་མི་རབས་རྗེས་མ་གི་རེད། ད་དཔེ་བཞག་ན་ཁྱོད་དེ་གི་སློབ་འབྲིང་གི་སློབ་མ། ཡང་ན་མཐོ་འབྲིང་གི་སློབ་མ། འདི་ཆོ་དེ་གི་ད་ཁྱོད་དེ་ནས་ན་ཡ། ད་གྲོགས་པོ་སྒྲིག་ན་ད་ར་དེ་ནས་གཅིག་གི་གཅིག་གི་དེ་ནས་ཆག་ཆ་ག་མ་ར་དེ་ནས་ད་ལག་ཧར་བཅད་ན་ད་ར་ཆག་ཡ་ར་མཐོང་རེ་བཞག་ན་ཁྱོད་ཚོ་ལ་ལྟ་ཚུལ་ཡང་ཆི་ཡོད། ད་གཅིག་རེད། དེ་འཕྲོ་ནས་འདི་རེད། འདི་ཡིན་ཟིག་གི་ཁྱོད་དེ་གི་ད་གཟི་ཚར་གོན་དོ་ནི་རེད། གཟི་ཚར་གོན་དོ་ནི་ཐོག་ག་ཆི་ཟིག་ཡོད་གི། ད་ཁྱོད་དེ་ནས་དངུལ་ཁབ་རེད། དངུལ་ཁབ་བརྒྱབ་ནི་རེད། དངུལ་ཁབ་བརྒྱབ་ནི་ད་ཁྱོད་འདི་ནང་གསལ་བོ་མི་རིག་འདི་མོ་རིག་དུས་ད་ང་ཚོ་དེ་ནས་དེ་བོད་གི་དེ་ནས་ང་ཚོ་གཞི་རིམ་མང་ཚོགས་གི་དེ་གི་ད་འཕྲོད་བསྟེན་གི་འདུ་ཤེས་དེ་ཆི་མོ་ཟིག་ཡིན་རྒྱུ་རེད། ད་ཧ་ལམ་དེ་གི་སོ་སོ་དེ་གི་ཀླད་པའི་ནང་ཨོ། ང་ཚོ་གཞི་རིམ་གི་དེ་ནས་ད་མང་ཚོགས་གི་དེ་ནས་འཚོ་བ་དེ་ར་ཡང་ན་དེ་གི་ད་འཕྲོད་བསྟེན་གི་འདུ་ཤེས་དེ་འདི་མོ་ཟིག་ར་སེམས་ཅན་གི་དེ་ནས་ཚོར་སྣང་ཟིག་ཅི་ཅོག་སྟེར་ར་ཐུབ་ག་རྒྱ་ཆེ་རྒྱ་ཐུབ་ནི་རེད། ད་གཅིག་རེད། དེ་འཕྲོ་ནས་དང་པོ་འདི་རེད། སྤྱིར་བཏང་གྲོང་ཁྱེར་ན་དེ་ནས་ཡོད་ནི་དེ་གི་མྱི་ཟིག་ཡིན་ཀྱང་ན། འདི་མོ་གི་དེ་ནས་ད་འདི་མོ་གི་ལས་ཀ་ལས་ཡོད་ན་འདི་ཆོ་པར་རིས་དེ་ཕལ་ཆེར་རིག་རྒྱུ་ཉུང་ཉུང་ཡིན་རྒྱུ་རེད། ཡིན་ནའང་ང་ཚོ་དེ་གི་ད་གཞི་རིམ་མ་འགྱོ་གོ་ནི་དེ་ནས་ད་མང་ཚོགས་ཆ་ག་ན་ཆོག་ཡང་ན་དེ་གི་ད་གཞི་རིམ་མ་རྒྱུན་དུ་དེ་གི་ད་དེ་འདྲའི་འཚོ་བ་རོལ་ནི་ད་ཅིག་གྲོང་ཁྱེར་དང་རྫོང་དང་འདི་སོགས་སྨན་ཁང་དེ་འགྱོ་རྒྱུ་སྟབས་མི་བདེ་ནི་དེ་ནི་མང་ཚོགས་མཚོན་སོང་ན་ཁོ་ཚོ་ཆི་ཟེར་གོ་གི་ཟེར་ན་ད་སོ་རྗེས་ན་དེ་རེད། རང་ང་དེ་ནི་ད་འདི་མོ་གི་དེ་ནི་མྱི་རེ་ཐོན་ཅག་ན་དེ་ནི་ལྭ་བ་དཀར་རོ་རེ་གོན་ང་དེ་གི་སོ་འཛུགས་ནོ་ཡིན་ཟེར་ན་ད་ར་སོ་ཆ་ཙིག་བཟུང་ན་ད་ར་ཐོན་ཅག་དུ་ན་ད་མང་ཚོགས་དགའ་འཇོག་ནི་རེད། དགའ་ནོ་རྒྱུ་མཚན་གང་རེད། ཁ་ར་ཟི་དཔལ་འབྱོར་ཡོད་གོ་ནི་མ་རེད། ཁ་ར་ཟི་སྐད་གོ་ནི་མ་རེད། ཁ་ར་ཟི་དུས་ཚོད་ཡོད་གོ་ནི་མ་རེད། དེའི་རྐྱེན་གི་ད་ཆི་རེད་ད་འདི་མོ་གི་དེ་གི་སྤྱི་ཚོགས་དེ་ནི་མཁོ་བ་ཡོད་ནི་རྐྱེན་གི་དེ་གི་ད་འདི་མོ་གི་སོ་འཛུགས་གོ་ནི་འདྲ་ཡང་ན་སྨན་ལེན་གོ་རྒྱུ་ནི་འདྲ་ཡང་ན་དེ་གི་ད་གཏར་ཁ་བྱེད་གོ་ནོ། འདི་མོ་གི་རིགས་དེ་མང་ཐོན་ཆོག་ནི། འདི་མོ་གི་རིགས་དེ་མང་ཐོན་ཆོག་ན་ཆི་ཟིག་བྱུང་ནི་རེད། ད་འདིའི་ཞོར་ར་ང་ཚོ་ལ་དེ་གི་ད་ཆེས་དེ་གི་ད་འཇིགས་སུ་རུང་བའི་ནད་ངན་གི་རིགས་ཡང་མང་བ་ཟིག་དེ་ནི་བསྐྲུན་ཡོང་གོ་ནི་རེད། ད་ཨེ་ཛི་ནད་མི་འགྲོ་ཨ་ཆོ་རེག་དུག་གི་ནད་ཟེར་བ། ཨོ་ཡང་ན་དེ་གི་ད་འགོ་ནད་གཞན་པ་གི་རིགས་མང་པོ་ཟིག་དེ་གི་ཡང་དེ་རྒྱལ་བ་དེ་གི་ཁྱེར་ཡོང་གོ་ནི་རེད། དེ་ཡིན་ན་དེ་གི་ད་ང་ཚོ་དེ་གི་ད་མི་རིགས་ཟིག་གི་དེ་གི་ད་ཅིག་རྒྱུན་འཛིན་པ་ཟིག་མཚོན་སོང་ན་འདི་པར་རིས་དང་། ང་ཚོ་དེ་གི་གཞི་རིམ་གི་འཚོ་བ་རོལ་སྟངས་དེ་སོགས་དེ་སྒྲིག་བཞག་ན་ཨ་ཆོ་སེམས་ཟིག་ག་ཧའོ་ཟིག་བསམ་གི། བརྒྱ་ཆ་བརྒྱ་བོ་དེ་གི་དེ་ཚོར་སྣང་དེ་ཡོད་ཤག་ཤག་ནི་རེད། དེ་ཡིན་ན་དེ་གི་ད་འདི་ཡིན་ཟིག་གི་ངའི་ལེ་བ་དང་པོ་ཡིན། དེ་ནས་ད་ལེ་བ་གཉིས་པ་དེ་གང་ཡིན་ཟེར་ན་ང་རང་ད་ང་ཡ་ར་དེ་གི་ད་འཚར་ལོངས་བྱུང་གོ་ནི་གོ་རིམ་ཁྲོད་དུ་དེ་གི་ད་ཆི་ཟེར་ན་འདིའི་སྐོར་གི་དེ་ནས་ལོ་རྒྱུས་ཟེར་ན་ཆོག་གི་རྒྱབ་ལྗོངས་ཟེར་དྲི་མེད་ཟེར་དེ་ནས་ཁྱེད་རྣམ་པ་དེ་གི་བཤད་རྒྱུ་དེ་ཡིན། དང་པོ་ཡིན་ཟིག་གི་དེ་ནས་ད། གཞན་ལ་ཕན་འདོགས་པ་ནི་དེ་གི་ད་དགེ་བ་ཡིན་ཟེར་བ་རྒྱུ་དེ་རེད། འདི་ཡིན་ཟིག་གི་དེ་ནས་ད་ངས་འདིའི་སྐོར་ནས་བཤད་དགོས་རྒྱུ་རེད། ང་དེ་གི་ཆུང་དུས། དེ་ནས་ད་སྐྱེས་ནི་ད་ར་ཉི་མ་10་གི་འགོར་ནི་ད། དེ་ནས་ངེད་ཀྱི་ཨ་ཕྱི་གི་ལག་བཞག་བཞག་ནི་རེད། ཨ་ཕྱི་གི་ང་དེ་ནས་ཡར་སྐྱེས་ཡོང་གི་ཅིག་ཡར་ལག་ཆགས་ཀ་ཅིག་འདག་ཡོད་རུང་ནས། རྒྱུ་མཚན་གང་རེད་ཟེར་ན། དེའི་སྐབས་ངེད་ཀྱི་ཁྱིམ་ཚང་གི་དེ་ནས་ད་དཔལ་འབྱོར་ད་ཧ་ཅང་གི་ཞན། དེ་མི་ཚད་གི་དེ་གི་ད་ངེད་ཀྱི་ཨ་ཕ་ཡང་རྒྱུན་གི་དེ་ནས་ད་ཡུལ་བ་དེ་ནས་འཁོར་ནི་ཟིག་མིན། མ་ཡིན་ན་དེ་གི་ད་ངེད་གི་ཨ་མ་ཞ་ཡི་གསུམ་ཡོད་ནི་རེད། ངའི་ཡིན་ན་དེ་གི་ད་ཞི་ལི་བཟོ་ནི་རེད། ཡིན་ནའང་ད་དེའི་སྐབས་དེ་གི་ཆ་རྐྱེན་ཞན་སོང་ནི་རྐྱེན་གི་དེ་གི་ད་ཞི་ལི་དེ་ད་གཅིག་ན་ནི་ད་དེ་ནས་ཚེ་ལས་འདས་སོང་། ད་དེའི་སྐབས་དེ་གི་ད་ཨ་མ་དེ་གི་ད་བཀོད་པ་མ་བོ་ད་དེ་གི་ད་ཨ་ཕྱི་གི་ལག་བཞག་ནི་རེད། ཨ་ཕྱི་གི་དེ་གི་ད་ང་ཡ་ར་དེ་གི་ལོ་10་ཁན་སེ་དེ་གི་ད་ཧ་ལམ་ལོ་10་གཅིག་ཚིག་གཅིག་གཉིས་ཁན་སེ་ང་ཡ་ར་དེ་གི་གཉོར་ནི། དེ་ན་ངའི་ཨ་ཕྱི་དེ་གང་ཟ་ཡོད་ཟེར་ན་དེ་ད་རྔ་བ་རྫོང་གི་དེ་ནས་ད་ཨ་མཆོག་མཚན་ཉིད་དགོན་པ་ཟེར་བ་རྒྱུ་དེ་ནི་དགོན་པ་ཟིག་གི་མཐའ་འཁོར་ནི། དེ་ནས་ད་ངས་དེ་རིང་ཁ་སང་འདང་རྒྱག་སོང་ན་ངས་དེ་ག་ད་ང་ཆུང་དུས་གི་སྐབས་བ་ཡིན་ཟིག་གི་ཆེས་འབྲེལ་འདྲིས་མང་ས་བ་ཡིན་ཟིག་གི་ལོ་ལོན་དང་རྒན་རྒས་དག་དག་རེད། ད་དེ་ནས་ཁྱོད་དགོན་པའི་མཐའ་འཁོར་ན་ཡོད་ནི་དེ་ནས་ད་ལོ་ལོན་དང་རྒན་རྒས་དག་དག་རེད། ཁོ་ཚོ་དེ་ག་ད་ང་ལ་དྲན་ནས་དེ་ག་བག་ཆགས་ཆི་ཟིག་རེད་ཟེར་ན་ད། ངེད་ཀྱི་ཨ་ཡེ་ང་རྒྱུན་ལྡན་གི་དེ་ཟེར་ནི་རེད། གཞན་ལ་སོང་བ་རོགས་བྱས་དེ་ར་ད་དགེ་བ་ཡིན་ནི་རེད་ཟེར། མཐའ་འཁོར་གི་མྱི་ཆོ་ཚང་མ་དེ་གི་ད་དགེ་བ་ད་ཨ་ཆོ་དགེ་བ་ཡི་ཅི་ཆེད་དུ་སོང་ཕྲང་ཨ་ཆོ་ཕྱག་ད་སྐོར་ར་ཡི་ཏག་ཏག་ད་དོན་ར། དེ་ན་ཁོ་ཚོའི་སེམས་ཙ་དགེ་བ་ཟེར་གོ་རྒྱུ་ཧ་ཅང་གི་དེ་ནི་དགོས་ཀྱི་ཟེར་དེ་རེད། དེ་ན་ང་ཨ་ཡེ་ཟེར་ནི་ལག་ཆགས་ནི་རྐྱེན་གི་ཨོ་དགེ་བ་ཟེར་གོ་རྒྱུ་ད་ཤི་གི་དགོས་ཀྱི་ཟེར་རེད་བསམ་ནི་ད་དེ་སྐབས་དེ་ལ་ངས་ནང་དོན་མི་གོ་གི། ཡིན་ནའང་ད་དགེ་བ་ད་དགོས་ཀྱི་ཟེར་རེད་བསམ་ནི་ད་ངས་ཤ་ད་རུས་པ་གསང་ལ་དེ་ནི་ད་དགེ་བ་ཟེར་རྒྱུ་དེ་ནི་བག་ཆགས་ཟེར་བཞག་བཞག་ཟིག་དེ་ནས་ད་དེ་སྐབས་ཨ་ཡེ་གི་ཟེར་ང་ཟེར་གོ་རྒྱུ། ཨོ་གཞན་ལ་ཕན་བཏགས་པ་ནི་དགེ་བ་ཡིན་ཟེར་གོ་རྒྱུ་སྐབས། ཨོ་ངས་དེ་སྐབས་ཡིན་ཟེར་གི་དེ་ནང་དོན་མ་གོ་ཟེར། མ་གོ་རུང་ངས་ཨ་ཡེ་ཡ་ར་ཨ་ཕྱི་དགའ་རྒྱུ་ཆེད་དུ་ངས་སོང་ཆེན་འདི་ན་བསྡད་དེ་རོགས་ཡིན་ཟེར། ད་དཔེ་བཞག་ན་ངོ་སོ་དེ་ནས་ལོ་ལོན་ཆ་ག་དེ་ནས་སྐོར་ར་འགྱོ་གོ་ནི་སྐབས་ཡིན་ཟེར་གི་ཚང་ཡིག་རྟེན་ཧྲང་ཁ་ཡོད་གོ་རྒྱུ་ནི་འདྲ། ཡང་ན་ལོ་ལོན་ཆ་གི་དེ་གི་ཇ་སྐོལ་གོ་ནི་སྐབས་ཡིན་ཟེར་གི་སོང་ཆུ་ལེན་ཁ་ཡོད་གོ་རྒྱུ་ནི་འདྲ། ཡང་ན་གཞན་པ་ཁོ་ཚོ་ལ་རོགས་མི་དགོས་རུང་ངས་བཙན་པོ་དགོས་པོ་ཡིན་དེ་ན་རོགས་ཐུབ་གི་སོང་དེ་ཟེར། རྒྱུ་མཚན་གཙོ་བོ་གང་རེད། གཙོ་བོ་ངའི་ཨ་ཕྱི་ང་དགའ་ཨ་ཕྱི་ཅིག་དགའ་རྒྱུ་ཆེད་དུ་ངས་དེ་ལས་ཀ་དེ་ལས་ཟིག་དེ་རེད། དེ་ཞོར་གི་ལས་ཀ་ལས་གི་ལས་གི་ཟེར་གོ་རྒྱུ་ད་གཞན་ལ་ཅིག་རོགས་བྱེད་གི་བྱེད་གི་ཟེར་གོ་ར། དེ་གཞན་ལ་རོགས་བྱེད་རྒྱུ་དེ་ཡིན་ཟིག་ང་ཚོ་འཚོ་བའི་ཁྲོད་དུ་ཅིག་ད་གོམས་གཤིས་ས་ཆགས་སོང་ཚར་ཟིག་ད་ཅིག་སོང་ནི་ད་ཞར་ཞོར་ར་སོང་རོགས་བྱེད་གི་འདུག་རྒྱུ་ད་ཅིག་ཧ་ལས་པ་ཟིག་ཅང་ཞིག་མ་རེད། ད་ཞར་ཞོར་གི་དོན་དག་ཟིག་རེད། ད་སྣ་ཁ་གཅིག་རེད། དེ་ནས་སྣ་ཁ་གཉིས་པ་མ་ཡིན་ཟིག་གི་ཨ་ཡེ་གི་ང་ཆི་ཟེར་ནི་རེད་ཟེར་ན། བྱ་བ་གང་དང་ཅི་ཡིན་ན། དེ་ལ་དེ་གི་ཚད་ཟིག་ཡོད་ཟེར་ནི་རེད་ང་། ཨོ་ད་དེ་སྐབས་དེ་ཡིན་ཟིག་གི་དེ་ཚད་དོ་ཆི་ནས་འཛིན་དགོས་ནི་ཧ་གི་ཤེས་ནི་མ་རེད། ཞ་ཡི་ཆུང་ཆུང་ར་ཤི་གི་རྩེད་རྒྱག་ག་རྩེད་རྒྱག་ག་དུས་ན་དུས་ཚོད་སྒེར་རྒྱུ་ཤོར་རྒྱུ་འདྲ་འདྲ། ཡང་ན་དེ་གི་ད་གཞན་ལ་དེ་གི་ད་ཁ་བརྡ་བྱེད་དགོས་ནི་སྐབས་ཡིན་ཟིག་གི་ངའི་སྐད་ཆ་དེ་ཡིན་ཟིག་གི་བཙན་རྒྱུ་དགོས་ནི་ན་སྙོམས་རྒྱུ་དགོས་ནི་ན་འདི་ཚད་དེ་ངས་རྩ་བ་ནས་ཟིན་ནི་མ་རེད། མ་ཟིན་དུས་ངས་ཆི་ནི་ཟེར་ངེད་ཀྱི་ཨ་ཕྱི་ངོ་ལྟ་ནི་རེད། ཨ་ཕྱི་ངོ་ལྟ་ཞོར་ལྟ་ཞོར་ཟིག་ཨ་ཕྱི་གི་རྣམ་འགྱུར་གི་ངོ་ནས་ཤེས་ནི་རེད། ཨ་ཕྱི་ཨོ་ངས་དེ་སྐད་ཆ་དེ་བཤད་ན་འགྲིག་གི་ཡོད་ན་ཨ་ཕྱི་ངོ་འཛུམ་མདངས་བཟོ་ནི་རེད། གལ་ཏེ་ངས་བཤད་རྒྱུ་ཅིག་ཡིན་ཟིག་ཅིག་ཡང་ཅིག་ཚད་ལས་བརྒལ་གོ་ནི་སྐབས་ཡིན་ཟིག་ཨ་ཕྱི་གི་ངོ་ཡང་ནག་འདོན་ནི་རེད། དེ་ཡིན་ཟིག་གི་དེ་ནས་ད་ཨ་ཕྱི་གི་ངོ་ལྟོས་གི་ལྟོས་གི་ལྟོས་གི་ཆི་ཟེར་ན། ད་མྱི་གི་ངོ་གི་རྣམ་འགྱུར་ལྟ་རྒྱུ་དེ་ང་ལོབས་སོང་ཟིག་ད་དེ་རིང་ཁ་སང་ངས་དེ་ནས་ནད་པ་ཆོ་དེ་ནས་གཡོག་གོ་ནི་སྐབས་ཡིན་ཟིག་གི་ཨོ་དེ་མྱི་གི་ངོ་བལྟས་ནི་དེ་ར། ཨོ་འདི་སྐད་ཆ་དེ་ཁོ་འཕྲོད་གི་ཡོད་གི། ཡང་ན་འདི་སྐད་ཆ་དེ་ཁོ་དེ་ནས་བཤད་བསམ་གི་མེད་གི། ཡང་ན་ངས་འདི་ཞབས་ཕྱི་དེ་ཁིར་ཀ་དགོས་གི་ཡོད་གི་མཁོ་གི་ཡོད་གི། འདི་ཆོ་དེ་གི་ད་མཁོ་མི་མཁོ་དེ་ངས་དེ་གི་ད་མྱི་གི་རྣམ་འགྱུར་ངོ་བལྟས་ནི་དེ་གི་ཧར་ཅིག་ཤེས་ཐུབ་གི། དེ་མི་གཅིག་རེད། འདི་ཡིན་ཟིག་གི་ཨ་ཕྱི་གི་ནང་ནས་དེ་གི་ད་ནི་སྐད་ཆ་གཉིས་པ་མོ་རེད། དེ་ནི་སྐད་ཆ་གསུམ་པ་མོ་ཆི་རེད་ཟེར་ན། ད་སེམས་བཟང་བཞག་ན་ཁྱོད་ས་ཆ་གང་ཟིག་ཡ་སོང་ན་ཁྱོད་བྱ་བ་ལམ་མ་འགྱོ་ནི་རེད། ད་དེ་སྐབས་སུ་བྱ་བ་ལམ་མ་འགྱོ་ནོ་སུ་ཆི་ཟིག་གང་ཤེས། མི་ཤེས་གི། ད་མི་ཤེས་རུང་ད་གི་ད་ངེད་ཀྱི་ཨ་ཕྱི་ཟིག་གི་ད་ང་ཚོ་དེ་ནས་ལོ་ལོན་ཆ་གི་ཁྲོད་ནས་ད་སྡེ་བ་དེ་ཅིག་བློ་འདྲི་ས་གི་དེ་མི་དུ་བུད་མེད་ཟིག་རེད་ཡ། དེ་སྐབས་ཡིན་ཟིག་གི་ད་རྒད་པོ་ལོ་ལོན་སོ་ཡོང་ན་ད་ར་ཅི་གོ་ཅི་གོ་སང་གི་དེ་ནས་ཅི་གོ་ཞིག་གོ་གི་ད་ཆི་ཟིག་ནས་ག་ཟིག་ནས་ད་ངེད་ཀྱི་ཨ་ཡེ་འདྲི་གི། ངེད་ཀྱི་ཨ་ཡེ་ད་ཅི་གོ་ཅི་གོ་ཡེ་དགོས་ནི་རེད་ཟེར། ཡང་ངས་འདི་འདྲ་སྟོབས་ཅན་གི་བཤད་རྒྱུ་ག་ནི་ཟེར། སོང་ཤག་གི་ཨོ་ཁྱོད་ཅིག་ཡེ་དགོས་ནི་རེད། མིག་ཡེ་དགོས་ནི་མིག་བལྟས་ན་འདི་མོ་ཡེ་དགོས་ནི་རེད་ཟེར་གི་མོ། དེ་སྐབས་ཡིན་ཟིག་ངའི་ཨ་ཡེ་ད་ཧ་ཅང་གི་དེ་འདྲ་ད་གཟི་བརྗིད་ཅན་ཟེར། ནུས་པ་ཅན་ཟེར་རེད་བསམ་སོང་། དེ་རྒྱུ་མཚན་གི་ང་ཨ་ཡེ་རིག་གི་ཨ་ཟེར། དེ་ཆེད་དུ་ངས་ཆེད་འདི་ནས་སོང་ན་ད་ཨ་ཡེ་ལམ་མི་བཞག་ཟིག་ཨ་ཡེ་གི་སོང་སྐད་ཆ་བཤད་སྟངས་རེད། ཨ་ཡེ་གི་ཟ་མ་ཟ་སྟངས་རེད། ཨ་ཡེ་གི་དེ་ནས་རྒྱུན་གི་སྐོར་ར་དེ་ནས་འགྱོ་སྟངས་དེ་སོང་ནས་ངས་ཚང་མ་དེ་གི་ངས་སོང་ལམ་མི་བཞག་ཡོང་ཟིག་ད་ལམ་མི་བཞག་གི་བཞག་གི་བཞག་གི་ཆི་ཟིག་རེད། ད་དེ་རིང་ཁ་སང་ངས་འདང་བརྒྱབ་སོང་ན་ད་ལྷག་པ་ང་རང་གི་ཨ་མ་ཟིག་ལོག་སོང་ནས་འཕྲོ་ནས་ད་ངས་ཆི་རེད་ཟེར་ན་ངའི་བུ་མོ་གི་ད་ནི་ཡང་ང་ལམ་མི་འཇོག་ཡོང་གོ་གི་ཡ། དེ་ནི་སློབ་གསོ་ཟེར་གོ་རྒྱུ་བརྒྱ་ཆ་100་ཐོག་དང་པོ་ཡིན་ཟིག་གི་ལམ་མི་འཇོག་ན་ཡོང་གོ་ནི་ད་ངས་ཤེས་ད། འདི་ཡིན་ན་འདི་གི་ད་འདི་གདམས་ངག་གསུམ་པོ་དེ་ཟིག་གི་ད་ང་མི་ཚེ་ཐོག་ནས་འདི་གི་ཟིག་གི་ཆེས་རིན་ཐང་ཅན་པོ་རེད། ངའི་ཨ་ཕྱི་དེ་གི་ད་དེ་རིང་ཁ་སང་དང་པོ་ཡོད་མོ་ཡིན་ཟིག་གི་ལོ་94་ཡིན། དེ་རིང་ཁ་སང་དང་པོ་རྣམ་རིག་དཔེ་མེད་བཏང་ནི་དེ་མི་འདྲ་བ་ཡིན། དེ་རེད། དེ་ནས་ད་དེ་ནས་གོ་རིམ་གཉིས་པ་རེད། ད་གོམ་པ་དང་པོ་ཟེར་རེད། གོམ་པ་ཐོག་མ་ཟེར་གོ་རྒྱུ་དེ་རེད། གོམ་པ་ཐོག་མ་འདི་གི་ཆི་ཟིག་ཟེར་གོ་ཟེར་ན་ད་ང་སློབ་གྲྭ་སློབ་ཆེན་དེ་གི་ད་ང་ཆོ་དེ་ནས་མཚོ་སྔོན་དགེ་ཐོན་སློབ་གྲྭ་གི་དེ་ནས་ད་བོད་དབྱིན་འཛིན་གྲྭ་ཟེར་གོ་རྒྱུ་ན་ཨ་ནི་བོད་ཡིག་དང་དབྱིན་ཇི་ཆེད་སྦྱོང་གི་དེ་ནས་འཛིན་གྲྭ། འདི་ནས་དགེ་རྒན་ཁེ་ཝིན་གི་སློབ་མ་ཡིན། དེ་སྐབས་བ་དེ་གི་ན་དབྱིན་ཇི་ཅིག་གི་ཟེར་རྒྱུ་ཞིག་ནས་ཅིག་གི། སྟོབས་ཅན་གི་དེ་ནས་ད་ཞིག་སྤོབས་པ་ཡོད་གི། སྙིང་སྟོབས་ཡོད་གི། དེ་སྐབས་བ་ཡིན་ཟིག་མཐར་ཕྱིན་སོང་ནས་སྐབས་བ་ཡིན་ཟིག་གི་ལོང་བ་ཆུང་གི་ར། དེ་ཡིན་ན་ཆི་ཟིག་བཤད་དགོས་ན་སྐྲག་རྒྱུ་མེད་གི། ཏག་ཏག་སྐྲག་རྒྱུ་མེད་གི། ཆི་ཟིག་སོང་ལས་གི་འདི་དགོས་རུང་སྟོབས་ཅན་གི། གཞན་པ་ཚོས་ཟེར་ཟེར་ནི་རེད། ཨ་མ་ཁྱོད་ཆོ་མགོ་ཐོག་ཆི་མགོ་འཕང་ཟིག་མཐོ་གི་ཟེར་ནི་རེད། ངས་དེ་དུས་ན་ངས་དེ་དུས་བསམ་དུས་ན་ཆི་བསམ་གོ་ཟེར། ང་མགོ་འཕང་མཐོ་མི་ཉན་གི་སྐྱེ་གི་ལས་བ་ལས་ཀ་ཟིག་ལས་མ་མྱོང་། ང་ནམ་ཟིག་ཡིན་རུང་མགོ་སྒུར་སྒུར་ར་འགྱོ་དགོས་སྐྱེ་གི་བསམ་པ་ཟིག་ང་དེ་ནི་མེད་གི་བསམ་ནི་ཅན་གི། ངས་དེ་གི་ད་འདུག་གི་ཁོ་ཚོས་དེ་གི་ད་ཨ་བ་ཁྱོད་མགོ་འཕང་མཐོ་གི་ཟེར། ང་རྒྱུན་གི་དེ་ནི་ང་མགོ་འཕང་མཐོན་པོ་ཡི་སོང་ནི། དེ་འཕྲོ་ནས་དེ་གི་ད། དེ་ནི་ང་རང་གི་མ་ར་སློབ་གྲྭ་ནས་ཐང་འདི་ནས་འདང་རྒྱག་སོང་དུས་སྐབས་བ་ཡིན་ཟིག་གི་འདི་བསམ། ད་ངའི་ཚེ་གང་བོ་ཡིན་ཟིག་གི་སོ་སོ་དེ་གི་ཧོང་ངོ་ན་ནུས་པ་ཆི་ཟིག་ལྡན་མི་ཞིག་གི་ར་ཨ་རེད། གཅིག་ཐང་ན་ང་དགེ་རྒན་ཡིན་ན་ང་དགེ་རྒན་གི་ནུས་པ་ཡོད་ན་ཐང་། གཅིག་ཐང་ན་ང་དེ་ནི་སྤྱི་ཚོགས་གི་དགེ་ལས་གི་ཐོག་ལས་ཀ་ལས་ན་ང་དེ་ནུས་པ་ཡོད་ན་ཐང་། ཡང་ན་ངའི་གཏམ་བཤད་གི་ནུས་པ་ཡང་ང་ཡོད་ན་ཐང་། མི་ཞིག་རང་འདྲ་ཆི་ཟིག་ཡོད་མི་ཞིག་མི་ར་ཨ་རེད། ཡིན་ན་དེ་སྐབས་བ་ངས་བསམ་རྒྱུ་ཆི་ཟིག་རེད་ཟེར་ན། དེ་ང་རང་གི་སེམས་ཟིག་ང་རང་གི་ཧོང་ནང་ཟིག་ང་ནུས་པ་ཆི་ཟིག་ད་ངས་ད་ཟ་བསམ་སོང་། ད་དོན་དག་གཅིག་གི་དོན་ན་ཟིག་ད་དཔེ་བཞག་ན་ད་ཟིག་གི་སོང་ན་ད་མཐར་དུ་ཕྱིན་ན་ད་གཞུང་ཞབས་ཀྱི་ལས་ཀ་ད་ལས་དགོས་གི་སོང་ན་ད་རྒྱུགས་ལེན་རྒྱུ་དེ་ཆ་སྙན་མོ་ང་བྲིས་མ་མྱོང་། དང་པོ་ཡིན་ཟིག་གི་ངའི་སེམས་ནང་གི་ཏག་ཏག་ངས་ཆི་ཟིག་ལས་འདོད་གོ་གི་ངས་དེ་བཙལ་ནས། དེ་བཙལ་དུས་ད་དགེ་ཐོན་སློབ་གྲྭ་ནས་མཐར་ཕྱིན་ནས་ན་དང་པོ་ད་བརྒྱ་ཆ་100འོ་དགེ་རྒན་གི་ལས་ཀ་ལས་དགོས་ཀྱི་རེད་ར། དགེ་རྒན་གི་ལས་ཀ་ལས་དགོས་ནི། ད་དགེ་རྒན་གི་ལས་ཀ་གི་ནུས་པ་ད་ཨེ་ཡོད་གི་མི་ཡོད་གི་ལྟར་ཀྱང་ངས་ཐོག་དང་པོ་བྱིས་གཉོར་ཁང་གི་ནང་ནས་དེ་ནས་འགོ་བརྩམས་ནས། བྱིས་གཉོར་ཁང་ཟེར་ན་ཞིག་ར་ད་ང་ཚོ་དེ་གི་འདི་ཁྱུང་མཆུ་རྫོང་ན་དེ་གི་ད་ཨ་མའི་མལ་ལོ་ཟེར་ནས་བྱིས་གཉོར་ཁང་ཟེར། བྱིས་གཉོར་ཁང་གི་ནང་ནས་འགོ་བརྩམས་ནས། བྱིས་གཉོར་ཁང་གི་ནང་ནས་དེ་གི་ད་ཟླ་བ་8ནས་འདྲ་ཟ་བསྡད་ནས། ཨོ་ཡ་མཚན་ཀ་གི། ད་བྱིས་གཉོར་ཁང་གི་དགེ་རྒན་དེ་ཆོ་ཡ་མཚན་ཀ་གོ། མཚམས་མཚམས་མ་ཨ་མ་བསྐོ་དགོས་གི། མཚམས་མཚམས་མ་ཨ་ཕ་བསྐོ་དགོས་གི། མཚམས་མཚམས་མ་དགེ་རྒན་བསྐོ་དགོས་གི། མཚམས་མཚམས་མ་རོགས་པ་བསྐོ་དགོས་གི་ངོ་མ་ཟེར། དེ་ནས་འདི་དེ་འདི་ཆོ་ཚང་མ་དེ་གི་མ་འོ་ན་དེ་གི་ད་ཞ་ཡི་འདི་ཚོ་ན་དེ་གི་ནས་དེ་ནས་ཅིག་ཚིག་ཡར་ནར་སོང་གོ་ནས་གོ་རིམ་ཁྲོད་དུ་ཁྱོད་བག་ཆགས་ཡག་སེ་འཇོག་མི་ཐུབ་གོ་ནི་ཨ་རེད། འདི་ཤི་གི་དེ་གི་ཤེས་བྱ་མང་ང་སྦྱང་གོ། ད་དེ་ནས་ཟླ་བ་8གི་འཕྲོ་ནས་ང་ཧ་ལམ་དེ་གི་ད་ཨོ་འདི་ང་ར་ཀ་དེ་ད་བྱིས་གཉོར་གི་དགེ་རྒན་ཡིན་ན་ང་དེ་ནུས་པ་ཡོད་གི་སེམས་སྐྱེ་ཟེར། དེ་འཕྲོ་ནས་ངས་སློབ་ཆུང་ང་སོང་ཚུལ་ད་ཡིན། སློབ་ཆུང་ང་སོང་གི་སོང་གི་ཨེ་བ་ད་གི་སེམས་སྐྱེ་ཟེར། དེ་ནས་ང་དམའ་འབྲིང་ང་སོང་དགེ་རྒན་ཡིན། དམའ་འབྲིང་ང་སོང་ན་ཧར་ཆེ་བ་གི་སེམས་སྐྱེ་འདྲ་ཟེར། དེ་ནས་ངས་མཐོ་འབྲིང་ང་སོང་སྟེ་ནས། མཐོ་འབྲིང་གི་ནང་སོང་དགེ་རྒན་ཡིན་དུས་ངས་དབྱིན་ཇི་ཚད་གཞི་དེ་མཐོན་པོ་མ་ཡིན། མཐོ་འབྲིང་ང་ངས་སོང་ཁྲིད་དགོས་ན་ང་ཡ་མཚན་ཅིག་གི་ཟིག་དཀའ་ཁག་ན་ཡོད། ཡིན་ནའང་ཡིན་འདི་ནས་ཨ་ཆོ་དེ་གི་དམའ་འབྲིང་ང་སོང་ཁྲིད་དགོས་ན་ཡ་མཚན་གི་དེ་ནས་ད་ཅིག་ཆི་ཟིག་ད་རང་བདག་གི་ཕུང་བོའི་ནང་གི་ཤེས་ཚད་དེ་ར་ཡང་ན་དེ་གི་ད་འདི་ནས་སྦྱང་བ་བྱས་ན་དེ་ནས་ཧར་ཆེ་དེ་ཚད་གཞི་དེ་ན་ཡོད་གི་ང་། དེ་ཡིན་ན་དེ་གི་ད་ངས། དེ་སྐབས་བ་དེ་གི་ད་ང་ཚོ་དེ་གི་དེ་ནས་བོད་ཡིག་ཁྱུང་མཆུ་རྫོང་བོད་ཡིག་སློབ་འབྲིང་ནས་དེ་གི་ད་དབྱིན་ཇི་དགེ་རྒན་ལོ་བཞི་བྱས་ན། ད་འདི་སྐབས་བ་ཡིན་ཟིག་གི་དེ་ནས། ངི་ཆོ་དེ་གི་ད་སློབ་ཁྲིད་དབྱིན་ཇི་སློབ་ཁྲིད་བྱེད་དུས་གི་སྐབས་བ་ཡིན་ཟིག་གི་དེ་ནས་ང་ཨང་དང་པོ་ཟིག་ཐོབ་སོང་། སྤྱིར་བཏང་ད་དེ་ནས་ངི་ཆོ་དེ་ནས་བོད་ཡིག་སློབ་འབྲིང་ནང་གི་དེ་ནས་དབྱིན་ཇི་སྡེ་ཁག་གི་དེ་ནས་དགེ་རྒན་ཅང་མང་ཡོད་ནི་མ་རེད་བ། འདི་ཅང་ཆེན་པོ་ཟིག་གི་དེ་ནས་ནང་དོན་མ་རེད། ཡིན་ནའང་དེ་སྐབས་བ་ཡིན་ཟིག་གི་སོ་སོ་ལ་དེ་ནས་སེམས་ཤུགས་ཟིག་སྤྲད་ཐུབ་གི། སེམས་ཟིག་ཨོ། ངས་དེ་ལས་ཀ་དེ་མུ་མཐུད་དུ་དང་པོ་ལས་ཀ་ལས་ན་ང་དེ་ནུས་པ་དེ་བརྒྱ་ཆ་100ཡོད་གི་སེམས་སྐྱེ་གི་དེ་ནས་སེམས་ཤུགས་ཟིག་སྤྲད་ཐུབ་གི། དེ་གཅིག་རེད། དེ་འཕྲོ་ནས་དེ་གི་ད། ངས་དེ་གི་ད་སློབ་མ། དམའ་གཅིག་ནས་དམའ་གསུམ་ཁན་ས་དེ་ནས་ཁྱེར་ཡོང་ནས་སློབ་མ་ཆ་ག་དེ་སྐབས་གི་དེ་ནས་ལོ་རིམ་དེ་གི་ད་དེ་སྐབས་གི་དེ་ནས། ཆི་ཟིག་གོ་ད་དབྱིན་ཇི་གི་སྦྱངས་འབྲས་ཡིན་ཟིག་གི་ཨང་གསུམ་པ་ལོན་ནོ་གི། སྟོབས་ཅན་འགའ་སོང་། ད་དེ་སྐབས་ཡིན་ཟིག་གི་ཨོ་ད་ནས་བཟུང་ད་ངས་དེ་གི་ངའི་མི་ཚེ་ནང་གི་ལས་ཀ་ལས་དགོས་རྒྱུ་ཧར་ཆེ་དེ་གི་ད་དགེ་རྒན་གི་ཡིན་རྒྱུ་རེད་བསམ་སོང་། དེ་སྐབས་བ་དེ་གི་ད་ང་དེ་གི་ད་ཕྱི་རྒྱལ་ར་དེ་ནས་འགྱོ་རྒྱུ་དེ་ནས་ཡང་གོ་སྐབས་བཟང་ཡོད་ནོ། ཧྥི་ལི་པིན་གི་ཤི་ནི་མན་ཡུན་ཨ་ཆོ་ཤི་ནི་མན་ཟེར་གོ་རྒྱུ་དེ་སློབ་ཆེན་ད་རེད། དེ་གདན་ཞུ་ཡི་གེ་ད་ཐོན་སོང་། ཡིན་ནའང་དེ་སྐབས་ཡིན་ཟིག་གི་སྟོབས་ཅན་གི་སྤོབས་པ་ཡོད་ཀ། དེ་སེམས་ཟིག་གི་ཨོ་འདི་རྒྱལ་ཁབ་དེ་ཡིན་ཟིག་གི་དང་པོ་ཅིག་འབྱོར་ལྡན་ཅན་གི་དེ་ནི་རྒྱལ་ཁབ་མ་རེད། དེ་ཡིན་ན་དེ་གི་ད་དེ་གོ་སྐབས་ད་དམ་འཛིན་མི་ཡིན། དང་པོ་ཅིག་ཉམས་མྱོང་འདི་སོང་ང་ཚོ་བོད་གི་ནང་ནས་ལས་ཀ་ལས་ན་ད་སྤྱི་ཚོགས་ནང་ནས་ཉམས་མྱོང་ཅིག་བཟོ་ན་ད་བཟོ་གི་དེ་གི་ཕྱི་རྒྱལ་ར་འགྱོ་བསམ་སོང་། དེ་ནས་དེ་གི་ད་དེ་སྐོར་གི་དེ་ནས་ཅིག་གྲ་སྒྲིག་ནོ་བྱས་ནས་ཡིན། ཡིན་ནའང་ད་ཅིག་ལས་ལམ་མ་སོང་སུ་ག་སོང་ཟེར་ན་ལྟར་དུ་2012གི་ལོ་མཇུག་ལ་དེ་ང་ཀུན་ཕན་མཉམ་འཛིན་འོས་འགུལ་ཚོགས་པ་ཟེར་རྒྱུ་དེ་ཚོགས་པ་ནང་ཞུགས་རྒྱུ་དེ་ནས་གོ་སྐབས་དེ་ཡོད་སོང་། ད་དེ་ནས་ནི་བཟུང་སྟེ། འདི་ཡིན་ཟིག་གི་ང་ཚོ་དེ་ནས་ད་ཉིས་སྟོང་དྲང་པོ་བཤད་སོང་ད་2011གི་རེད། ཡིན་ནའང་ང་ཚོ་ཡིག་ཆ་ཡིན་ན་2012ཟེར་གི་ཡོད། 2011གི་དེ་ནས་སྐབས་དང་པོ་གི་ནི་དེ་ནང་དེ་ད་ཀུན་ཕན་མཉམ་འཛིན་འོས་འགུལ་ཚོགས་པ་ཟེར་ན་ད་ང་ཚོ་དེ་གི་ད་དགེ་ལས་གི་ཚོགས་པ་ཟིག་ནང་དེ་ནས་ཞུགས་རྒྱུ་གོ་སྐབས་ཡོད་སོང་ན་ར། དེ་ན་ད་དེ་སྐབས་བ་ཟིག་ང་དེ་ནས་ཐོག་དང་པོ་རྒྱབ་གི་རྒྱབ་རེད། དེ་སྐབས་དྲང་པོ་དྲང་པོ་བཤད་སོང་ན་ང་ནི་ནང་ཞུགས་དུས་སྐབས་བ་ཡིན་ཟིག་གི། ད་ཆི་ཟིག་དམིགས་ཡུལ་དང་། དེ་ནས། ད་ཆི་ཟིག་ད་ལྷག་བསམ་རྣམ་དག་འདྲ་བོ་མ་རེད། དྲང་པོ་བཤད་སོང་ན། ཏག་ཏག་མ་རེད། ད་ ད་2012ནས་བཟུང་དེ་གི་ད་2012 ད་ཉི་ཆུ་ཡིག་ཆ་ངོ་2012ཟེར་གོ་ནི་ཡིན་ན་ང་ཚོ་ལས་ཀ་ལས་དུས་ན་2011ནས་ལས་གི་ད་ནར་མོ། 2012ནི་ཟླ་བ་12ནས་ལོ་མཇུག་གི་ནས་བཟུང་ནི་ད་ངས་དེ་ནས་ལས་ཀ་ལས་ནས་ལས་ཀ་ལས་ནི་ད་ནི་དེ་ནས་དེ་ད་བར་དུ་ང་ཨེ་ཛི་ནད་དུག་ཅན་དང་ནད་པ་ཉིན་གུང་400ལྷག་ཟིག་ང་དེ་ནས་ཐེབས་ཟིག་དེ་འཕྲོ་ནས་དེ་གི་ད་ང་ཚོ་དེ་གི་ད་རྒྱུན་ལྡན་གི་ཡིན་ཙི་གི་དེ་ནས་དྲ་བ་ཨ་ཆོ་པོད་འཕྲིན་དང་འཕྲིན་ཕྲན་དང་། དེ་མི་ཚད་གི་ཆིག་འཕྲིན་བརྡ་འཕྲིན་ཁ་པར་ལ་སོགས་ཐོག་ནས་དེ་གི་ད་ནད་པ་ཁོ་ཚོ་ལ་སེམས་གསོ་དང་། ཡང་ན་དེ་གི་ད་མཛུབ་སྟོན་ཟེར་གྱི་མེད་གི། ཡང་ན་དེ་གི་ད་སྨན་ཁང་ནང་འཇོག་རོགས་ཟེར་གྱི་མེད་གི། ཡང་ན་དེ་གི་ད་ཁོ་ཚོ་དེ་གི་ད་སྡུག་བསྔལ་དེ་དེ་ནས་ད་ང་ཚོ་དེ་གི་ད་སྡུག་བཤད་ས་གི་མྱི་དེ་ཚོ་དེ་མིན་ད་ཉན་མཁན་ཟེར་གོ་ར། ད་བྱས་ན་དེ་མིན་བཤད་ས་གི་མྱི་དེ་གི་ད་ཆི་མོ་ཟེར་གོ་ན་300ལྷག་ཟེར་གོ་ན་400གི་ནང་གི་ཟེར་གོ་ནི་རེད་གོ། 300 ད་300ལྷག་ཟེར་གོ་ནི་ཡིན་ན་འདི་གྲངས་ཀ་འདི་ཆུང་ངུ་ས་འོག་ཁེ་པོ་ངས་མི་ཤེས་གི། དེ་འཕྲོ་ནས་དེ་གི་ད་མྱུར་སྐྱོབ་ཟེར་གོ་རྒྱུ་ཡིན་ཟེར་གི་ད། དེ་རིང་དེ་གི་ད་མྱུར་སྐྱོབ་ཟེར་མ་བྱས་ན་འདི་ཁོ་ཤི་ཤིག་ཤིག་རེད་ཟེར་གོ་ནི་མྱི་115དེ་ནས་མྱུར་སྐྱོབ་བྱས་མྱོང་ཟིག་འདི་ཆོ་ཚང་མ་ངས་ལས་ཀ་ལས་གོ་རྒྱུ་ཚང་མ་ཨེ་ཛི་ནད་དུག་ཅན་དང་ནད་པ་རེད། དེ་འཕྲོ་ནས་དེ་གི་ད་ཉིས་སྟོང་འདི་རེད། ཉིས་སྟོང་དེ་གི་ད་14ནས་དེ་གི་ད་2014ལོ་ཡིན་ཟིག་ག་ང་ཚོ་དེ་གི་ད་བོད་གི་ཆེས་ཐོག་མ་གི་དེ་ནས་ད་བོད་ཁུལ་གི་དེ་ནས་ཨེ་ཛི་ནད་པ་ད་སྦྲུམ་མ་ཅན་པོ་ཡིན་ཟིག་ག་མ་བུ་བདེ་འགྲུབ་བྱས་ནས་དེ་ནས་ལེགས་འགྲུབ་བྱུང་ནས་ད་དེ་ནས་ནི་བཟུང་ནས་ད་ད་ཁན་ས་དེ་གི་ད་དེ་ནས་བྱིས་པ་བརྒྱད་ཡིན་ཟིག་ག་དེ་ནས་ང་ཚོ་དེ་ནས་མ་བུ་བདེ་འགྲུབ་བྱས་ནས་ད་ཁོ་ཚོ་དེ་གི་ད་བདེ་ཐང་གི་དེ་ནས་ཡར་འཚར་ལོངས་བྱུང་གོ་ནི་དེ་མི་འདྲ་བ་རེད། དེ་འཕྲོ་ནས་དེ་གི་ད་འདི་རེད། དུས་རྒྱུན་གི་ཡིན་ཟིག་གི་ཁོ་ཚོ་ཡིན་ཟིག་གི་ད་ཅིག་ད་ཨ་ཆོ་ཟས་ཟ་མ། དེ་ནས་ད་གོན་པ། འདི་སོགས་གི་ཐོག་ནས་དེ་གི་ད་ཅིག་ཁྱིམ་ཚང་ལ་དེ་གི་ཅིག་རོགས་ཡེད་གོ་ས་གི་ཁྱིམ་ཚང་ཆི་མོ་བཟོ་གི་ཟེར་ན་ཁྱིམ་ཚང་དེ་གི་48ཡོད། དེ་འཕྲོ་ནས་དེ་གི་ད་ཨ་ཆོ་དེ་གི་ད་འདི་ཁ་གི་དེ་ནས་ད་ཤི་ཁ་ཏག་ཏག་གི་སོང་ན་ད་ར་རོགས་བྱེད་མྱོང་ས་བོ། ད་འདི་ཁ་གི་དེ་ནས་ད་ནི་བྱམས་སྐྱོང་བྱེད་མྱོང་མཁན་གི་མྱི་ཆི་མོ་བཟོ་གི་ཟེར་ན་མྱི་15ཡོད། ཡིན་ནའང་དེ་གི་འདི་གྲངས་ཀ་འདི་ཆོ་ཡིན་ཚིག་ཧ་ར་བལྟས་སོང་ན་དེ་གི་ད་མྱི་གཅིག་གི་སྒྲུབ་ཐུབ་གི་རེད་ཟེར་ན་རྩ་བ་ནས་ཐུབ་ནི་མ་རེད། ང་ཚོ་ལ་དེ་གི་ད་དཔེ་བཞག་ན་ངས་འདི་ལས་ཀ་དེ་ལས། འདི་རེད། ད་མྱི་ཤི་ཁ་ཡོད་ཏག་ཏག་བ་དེ་གི་ད་ཨ་ཆོ་དེ་གི་ད་འདི་ཁ་ཏག་ཏག་བ་དེ་ནས་བྱམས་སྐྱོང་གཏོང་གི་རེད་ཨ་རེད། འདི་ལས་ཀ་ཁོ་ན་དེ་ལ་དེ་གི་ད་དུས་ཚོད་ཧ་ཅང་གི་དེ་ནས་རིང་འཇོག་ཏག་ཏག་ཟིག་དེ་རིང་ང་ཞིག་སོང་ན་ད་ནད་པའི་ལོ་སོང་ད་ཧའོ་ཁྱོད་ཅིག་ཨེ་ན་གི་ཁྱོད་ཅིག་ཨེ་ཚ་གི་ཟེར་ད་བུད་སོང་ཙམ་གི་མ་གི་ར། ཁོ་ཡིན་ཟིག་གི་ད་ཁོ་ཡིན་ཟིག་དེ་སྐབས་ཡིན་ཟིག་སྟོབས་ཅན་གི་སྡུག་བསྔལ་རིག་དོ་ནི་སྐབས་རེད། ཁོ་ཡིན་ཟིག་གི་ཆེས་འཇིག་རྟེན་ཁམས་གི་དེ་ནི་སྡུག་ཟིག་ཡོང་ཡོང་ཁོ་ཐོག་ཡོང་དོ་ནི་སྐབས་དེ་ལ་ངས་ཡང་དེ་གི་ད་དེ་ཚད་གི་དུས་ཚོད་ཟིག་ཧང་ནི་ད་ཁོ་ལ་དེ་གི་སེམས་གསོ་དང་དེ་ནི་ཞབས་ཞུ་མཛུབ་སྟོན་གི་དེ་ནི་ལས་ཀ་མང་པོ་ལས་དགོས་ར། དེ་ན་དེ་གི་དུས་ཚོད་ཧ་ཅང་གི་མང་པོ་འཇོག་དེ་ན་འདི་300ལྷག་པོ་དེ་གི་ད་ཆི་རེད་ཟེར་ན་ད་རྒྱུན་ལྡན་གི་འཕྲིན་ཕྲན་དང་ད་སྐད་འཕྲིན་དེ་ནི་ཨ་ཆོ་དེ་ནི་ཆིག་འཕྲིན་ད་ཁ་པར་གི་ལམ་ནས་དེ་ནི་ཡང་དེ་ནི་ཞབས་ཞུ་འགྲུབ་ནོ་རེད། ཡིན་ནའང་ད་ནི་ང་ཚོའི་སྤྱི་ཚོགས་ནང་ཡིན་ཟིག་གི་སྤྱིར་བཏང་ང་ཚོ་དེ་གི་ད་བོད་གི་བུད་མེད་ཟིག་ཡ་སོང་ན་ད་སྤྱི་ཚོགས་གི་དེ་ནི་མཐོང་ཆེན་དང་བརྩི་བཀུར་ཡེད་ཀྱི་གོམས་སྲོལ་རྩ་བ་ནས་མེད་གི་ར། མ་འོ་ན་ཆི་ཟིག་རེད་ཟེར་ན། ད་དེ་ནི་ཁོ་ནད་པ་ཡིན་ཟེར་ན་ད་རྫུན་མ། དེ་མོ་གི་ཁ་བརྩེ་ན་དང་། ཡང་ན་དེ་གི་ད་བསམ་བློ་ངན་པ་བཟུང་ད་ཆགས་སྲེད་གི་བསམ་བློ་ངན་པ་བཟུང་ན་ད་ཁྱོད་ཁ་བརྩེ་ན་ད་ར་ཡང་གནད་དོན་ན་ཧ་ཅང་མང་གི། ད་དེ་སྐབས་ཡིན་ཟིག་དངོས་གནས་གི་ད་ཆི་དགོས་མི་ཤེས་གི་སྐབས་འདི་ནས་ད་ཆི་ཟིག་དགོས་མི་ཤེས་གི་དེ་ནས་དོན་དག་ཡང་མང་པོ་བྱུང་འགྱོ་གི། འདི་ཡིན་ན་དེ་གི་ད་ང་ཚོ་དེ་གི་ད་བར་གྱི་དེ་གི་ལམ་བུ་ཙམ་རེད། ད་སྣ་ཁ་གཉིས་པ་མ་རེད། སྣ་ཁ་གསུམ་པ་མ་རེད། སྣ་ཁ་གསུམ་པ་མ་ཆི་མོ་ཟིག་རེད་ཟེར་ན་ད་ང་ལས་ཀའི་གི་ལམ་འཕྲང་ད་རེད། ལས་ཀའི་ལམ་འཕྲང་ཟེར་གོ་རྒྱུ་ཆི་མོ་ཟིག་གི་ཟེར་ན་ད་ཨ་ཆོ་དེ་གི་དང་པོ་ཡིན་ཟིག་ག་དེ་ནས་སྣ་ཁ་གསུམ་གི་ཐོག་ནས་ངས་བཤད་བསམ་གི་ཡོད། དང་པོ་ཡིན་ན་དེ་གི་ད་ང་ཚོ་དེ་གི་ད་ནད་པ་འདི་པོ་ཞིག་གི་དེ་ནས་ཆེས་ཚེ་གི་ད་མཐའ་མཇུག་གི་བརྙན་ཟིག་ང་ཁྱེད་ཚོ་རྣམ་པ་ཚོ་ལ་དེ་གི་སྟོན་གི་ཡིན། ཡིན་ནའང་དེ་གི་ད་འདི་བརྙན་དེ་དེ་གི་དང་དེ་ནས་ཨ་ཚོ་དེ་ནས་ཁོང་ཚང་གི་དེ་ནས་ད་བརྙན་དེ་ཡག་ཧ་ཟིག་ལས་ནི་ད་ར་དེ་ནས་ད་ཚང་མ་དེ་གི་མཉམ་དུ་མ་ར་ཁྱབ་བསྒྲགས་མ་ཡིན་ནི་སྔོན་དེ་ལ་དེ་བརྙན་དེ་དེ་གི་སོ་སོ་དེ་ནས་སྒེར་གི་ཕྱི་སོ་དེ་ནས་ཁྱབ་བསྒྲགས་མི་བྱེད་འགྲོ། འདི་ཡིན་ཚིག་གི་ཡང་སོ་སོ་དེ་གི་ད་ནད་པ་ཁོ་འདས་སོང་ཡོད་གི། ཡིན་ནའང་དེ་གི་ལ་ཡང་ཁོ་ཡང་ཁྱིམ་ཚང་ཡོད་ནི་རེད་ན། དེ་ཡིན་ན་དེ་གི་ཡང་མང་པོ་ཟིག་གི་རིག་སོང་ན་དེ་གི་ནི་ཁྱིམ་ཚང་གི་དེ་ནས་སེམས་ཡང་མི་སྐྱིད་རྒྱུ་ལོག་རྒྱུ་རེད། དེ་ཡིན་ན་དེ་གི་ད་ང་ཚོ་དེ་ནས་བརྙན་དེ་དེ་ནས་སྒེར་གི་ཕྱི་སོ་དེ་ནས་མི་བཀྲམ་རོགས་ཟེར་རྒྱུ་དེ་ཡིན། དེ་ནས་ད་ཨ་ཆོ་འདི་ལྟ་རྒྱུ་ཡིན། ཁོ་ཡིན་ཟིག་གི་དེ་ནས་ད་ལོ་36མ་རེད། སྤྱིར་བཏང་དེ་གི་ད་འདི་ནད་དེ་ཡིན་ཟིག་གི་ང་ཚོ་དེ་གི་ད་བོད་གི་ཨེ་ཛི་ནད་པ་ཆ་ག་ཡིན་ཟིག་གི་ལམ་སང་ལམ་སང་དེ་ནས་ནད་ངོས་ཟིན་ན་ད་ར་ཧར་སྐྱིད་ཟླ་བ་གཅིག་དང་ཟླ་བ་གཉིས་གི་རིང་ཟིག་མི་འགོར་གི་ཤི་འགྱོ་གི་ར། ཏག་ཏག་ཟིག་དང་པོ་ཤི་སོ་དེ་ཧ་ལས་པ་བཙོག་གི། བཙོག་ནི་རྒྱུ་མཚན་གང་རེད། གཙོ་བོ་དེ་ཡང་འཕྲོད་བསྟེན་དང་ཨ་ཆོ་དཔལ་འབྱོར་ཨ་ཆོ་འདུ་ཤེས། འདི་ཚོ་ཐད་ཀར་གྱི་འབྲེལ་བ་ཡོད་རྒྱུ་དེ་གཅིག་དེ་ཡིན་ན་དེ་གི་ད་དང་པོ་ང་ཚོ་དེ་ནས་བརྙན་དེ་གཅིག་ད། བརྙན་དེ་བལྟས་ཚར་ནས་འཕྲོ་ནས་ཡང་ང་ཚོ་དེ་མུ་མཐུད་དུ་དེ་ནས་གསལ་བཤད་བྱེད་རྒྱུ་དེ་ཡིན། ཚ། མི་ཚ་ཡེ་ཁ་ཅོག་ཚ། མི་ཚ་ཡེ་ཆི་རེད་མི་ཚ། ཤོག་གུ་འདི་ཧ་ཏུ་མ་ཡིག་མ་ལི་གོ། ཤོག་གུ་མ་ལི་མ་གང་ནི་ཤོག་གུ་འདི་རིན་ཅེ་རོག་གི། ཡང་ང་ཅི་ང་། ཁོ་མི་ག་ཟེར་གྱི་ཀ། མི་མི་སྐྱིད། ཁོ་ལོ་36་རེད། ནད་རྟགས་དེ་གི་གདོང་ང་ཧང་འགྱོ་ནི་རྒྱུ་མཚན་གཙོ་བོ་གང་རེད་ཟེར་ན། སྤྱིར་བཏང་དེ་གི་ད་ང་ཚོ་ཨེ་ཙི་ནད་ཡམས་ཟེར་གོ་རྒྱུ་ཟིག་གི་ངོ་རྩ་བ་ནས་ཟིན་གོ་ནི་མ་རེད། རྟགས་གཅིག་ར། དེ་འཕྲོ་ནས་དེ་གི་ད་ཨ་ཅོ་སྒྲིང་ག་ཡིན་ཟིག་གི་ད་མོ་ད་རྩིས་ཡིན་ན་ད་ར་དེ་ནས་ད་སྨན་བཅོས་ཡེད་ཀྱི་གོ་སྐབས་ཡག་པོ་དེ་ནས་དེ་ནས་ཤོར་འགྱོ། ཏག་ཏག་ཁོ་ཡིན་ཟིག་གི་སྤྱིར་བཏང་དེ་གི་ད་ལོ་4་གི་སྔོན་ནས་ནི་དེ་གི་ད་ཧོང་ངོ་དེ་ནས་འབྲུམ་བུ་འབུད་གི་ཡོད་གི། དེ་ནས་ཧོང་ངོ་ཟམ་འཁྲུག་ཡོང་རྒྱུ་ན་དེ་ནས་ཧོང་ངོ་ནས་པགས་དེ་ནས་མ་ར་ལྷུང་འགྱོ་རྒྱུ་ན་དེ་མོ་རྒྱུན་གི་ཡོད་གི། ཡིན་ནའང་དེ་གི་ད་སྨན་ཁང་མ་བསྟན་ན་ཆི་ནས་ན། རྩིས་བ་རྩིས་ཡིན་ན་ད་ར་ས་ཆུ་ཆ་ག་བསྟན་ན་ས་ཆུ་ཀླུ་ཆ་ག་ཆི་འདི་ན་བསྟན་ན་བསྟན་ན་ད་དུས་ཚོད་ཆེས་དེ་གི་ད་ཨ་ཆོ་དེ་གི་ད་ཅི་སྨན་པ་སྟོན་རྒྱུ་དེ་ནས་གོ་སྐབས་ཆེས་ཡག་ཤོས་དེ་ཤོར་སོང་ཚར་སོང་ཟིག་དེ་རེད། དེ་ཡིན་ན་དེ་གི་ད་ཁོ་དེ་གི་ད་ཁོ་དེ་གི་དེ་ནས་ང་ཁོ་ཐུག་ཐུག་སྐལ་བ་ཡིན་ཟིག་གི་ཁོ་དེ་གི་ད་ཧོང་ནང་གི་དེ་ནས་ངོས་བཟུང་ཟེར་གོ་ར་རེད། ནད་རྟགས་གཞན་པ་འགོག་བྱེད་གི་ནུས་པ་དེ་རྡོག་ལེབ་བརྒྱད་མ་གཏོགས་མེད་གི། སྤྱིར་བཏང་ང་ཚོ་ཚད་ལྡན་གི་མྱི་ཟིག་ཡིན་ཀྱང་ན་ཟེར་གོ་ར། བདེ་ཐང་གི་མྱི་ཟིག་ཡིན་ཀྱང་ན་ང་ཚོ་ཧོང་ངོ་ན་དེ་གི་ད་ནད་རྟགས་གཞན་པ་འགོག་བྱེད་གི་ནུས་པ་ཆི་མོ་བཟོ་ནི་རེད་ཟེར་ན། 1100་དང་200་དེ་མོ་གི་བར་ཡིན་ནི་རེད། ཧ་ལམ་དེ་མོ་ཡིན་ནི་རེད། ཡིན་ནའང་དེ་ས་ཡང་དེ་ནས་མི་འདྲ་ས་ཡང་ཡོད་ནི་རེད། ཧོང་ངོ་ནུས་བཟུང་ཟེར་གོ་རྒྱུ་ཆི་ཟིག་རེད་ཟེར་ན། ད་ཧོང་ངོ་བཟང་ང་ཟིག་ཡིན་ན་ནི་དེ་ནས་ད་དཔེ་བཞག་ན་རྒྱུན་ལྡན་གི་ཆམ་པ་མི་ཕོག་རྒྱུ་ནི་འདྲ། ད་རྒྱུན་ལྡན་གི་དེ་ནས་ཧོང་ངོ་བདེ་ཐང་ཡོད་རྒྱུ་རོགས་གི་ར་རེད། ད་ཅང་བོ་ཟེར་གོ་ན་ད་ཧོང་ངོ་དེ་ནས་ནུས་བཟུང་གཞན་པ་ཅང་ཡིན་ཟིག་གི་ཨོ་གཞན་ཟིག་གི་ཅིག་ན་གོ་གི་ཟིག་དུས་ན། ལམ་སང་ཁར་ཀ་ན་གོ་ནི་བཟོ་ཁར་ཨ་རེ་ཆམ་པ་ཕོག་བྱུང་ན་ད་ང་ཚོ་དེ་ནས་གྲོད་འཁྱག་བཟུམ་བྱུང་བྱུང་ན་རྒྱུན་ལྡན་གི་དེ་ནས་ད་སྨན་ཟོས་དེ་འཕྲོ་ནས་ད་ཆི་འདི་ན་ཁབ་མ་བརྒྱབ་པ་དེ་ནས་མི་དྲག་ནས་མྱི་ད་ཅང་པོ་གི་ར་རེད། འདི་ཆོ་ཡིན་ཟིག་གི་ནུས་བཟུང་དེ་ནས་ད་ཅིག་གཞན་པ་ཅང་པོ་ད་ཅང་པོ་ཅིག་ཟེར་གི་ཡོད་རེད། ད་ཡིན་ན་དེ་གི་དེ་ད་སྤྱིར་བཏང་དེ་གི་ད་དེ་ཞུ་རང་ངས་ཆི་ཆ་བཤད་དགོས་རྒྱུ་ཙམ་ནས་འགྱུར། ད་ཨེ་ཙི་ནད་ཡམས་ཟེར་གོ་རྒྱུ་ཡིན་ཟིག་གི་སྤྱིར་བཏང་དེ་གི་ད་ཨ་ཆོ་དེ་ནས་ཧོང་ངོ་ནང་གི་དེ་ནས་ད་ནད་རྟགས་གཞན་པ་འགོག་བྱེད་གི་ཁར་ཀ་ནུས་པ་དེ་རྩ་མེད་བཏང་འཇོག་ནི་རེད། ད་ཟེར་ན་ཤེས་གི་ར་ཨ་རེད། ད་གལ་ཏེ་མ་འོ་ན་དེ་ནས་ནད་རྟགས་གཞན་པ་བསྡོངས་ན་ད་ནད་རྟགས་གཞན་པ་བསྡོངས་ན་ད་ནད་རྟགས་ཕྱི་སོ་མངོན་དགོས་ནི་ར་རེད། དཔེ་བཞག་ན་གློ་གཅོང་བ་བསྡོངས་ན་ད་གློ་གཅོང་གི་ནད་རྟགས་ཕྱི་སོ་སྟོན་གྱི་ར་བ། ཡང་ན་དེ་གི་ད་མཆིན་པ་བསྡོངས་ན་ད་མཆིན་པ་གི་དེ་ནས་ནད་རྟགས་ཕྱི་སོ་མངོན་གྱི་ར། ཡང་ན་ཨ་ཆོ་ཕོ་ཁ་བསྡོངས་ན་ཕོ་ཁ་གི་ནད་རྟགས་ཕྱི་སོ་མངོན་གྱི་ར། དེ་མི་འདྲ་བ་ཡིན་ནི་རེད། ད་ཟེར་ན་ཤེས་གི་ར་ཨ་རེད། ཨེ་ཙི་ནད་གི་ནད་རྟགས་འདི་རེད་ཟེར་ན་ལོག་ལོག་སྟོན་འཇོག་རྒྱུ་ཡོད་ནི་མ་རེད་གོ། ཨེ་ཙི་ནད་དེ་ནད་རྟགས་གཞན་པ་བསྡོངས་ན་ད་ར་དེ་ནས་ནད་རྟགས་ཕྱི་ར་མངོན་དགོས་ནི་དེ་འདྲ་བ་རེད་ན། ད་ཡིན་ན་དེ་གི་ད་འདིའི་ཐོག་ནས་དེ་གི་ཆི་ཟིག་རེད་ཟེར་ན། ཨེ་ཙི་ནད་ཟེར་གོ་རྒྱུ་ད་ངོ་ཟིན་ནི་ད་འཛམ་བུ་གླིང་གི་དེ་ནས་ཁར་ཀ་ངོ་ཟིན་ནི་ད་ལོ་འཁོར་30་ནང་སོང་འགོར་སོང་གི། དེ་ནས་སངས་དྲག་བྱེད་སྤྱད་གི་སྨན་ཟིག་རྩ་བ་ནས་ཆི་ཡོད་ནི་མ་རེད། ཡིན་ནའང་དེ་གི་ང་ཚོས་དེ་གི་ད་ཆི་ཟེར་གོ་དེ་ནས་སྔོན་འགོག་གི་དེ་ནས་ད་ཆི་ཟེར་གོ། སྔོན་འགོག་བྱས་བཞག་ན་ཡང་ན་དེ་ནས་ཨེ་ཙི་ནད་དུག་གི་འགོག་ནན་བྱེད་གི་སྨན་ཟེར་ན་ད་ཨ་ཆོ་དེ་ནས་ནད་དུག་གི་འདུས་ཚད་ཡར་འཕེལ་ཀ་མ་བྱས་མར་འགོག་ནན་བྱེད་གི་སྨན་ཟེར་ཡོད་ནི། དེ་སྨན་དེ་ཡག་པ་ཡིས་འཐུང་ཐུབ་བཞག་ན་བཏང་དགོས་ནི་དེ་གི་བྱས་བཞག་ན་དེ་ནས། ཚེ་གང་བོ་དེ་ང་ཚོ་ཚད་ལྡན་གི་དེ་ནས་ཚེ་ཐག་དང་ཨ་ན་མ་ན་འགྲོ་ཐུབ་གི་རེད། ཡིན་ནའང་ང་ཚོ་དེ་ད་བོད་མི་མང་ཟིག་གི་ཚེ་སྲོག་འཕྲོ་བརླག་དེ་ནས་ཤོར་སོང་ཚར་སོང་ནི་རེད། ད་གཅིག་དེ་འཕྲོ་ནས་ད་ལྟ་རེད། ང་ཚོ་དེ་གི་ད་ཚེ་མཇུག་གི་དེ་ནས་ད་བདག་སྐྱོང་ད་ཆི་མོ་བཟོ་དགོས་ཟེར་ན། ད་ང་ཚོ་ལ་ནུས་པ་ཆི་ཟིག་དགོས་གི་ཟེར་ན། ནད་པ་དང་ཁྱིམ་མི་གི་བར་དེ་ནས་ད་དེ་ནས་ཁོ་ཚོ་ལ་འབྲེལ་ལམ་འཛིན་དགོས། རྒྱུ་མཚན་གང་རེད་ཟེར་ན། ད་མྱི་གང་སུ་གང་པོ་སེམས་ཟིག་ཆི་བསམ་དགོས་གི་ཟེར་ན། ད་ཨེ་ཙི་ནད་པ་བཟོ་ཆོག་འདུག་ན་ཁོ་ཚོ་མྱི་ངན་པ་ཡིན་བསམ་དགོས་གི། ཁོ་ཚོ་སྤྱོད་པ་འཆོར་རྙོག་ཡིན་བསམ་དགོས་གི། དེ་མིན་ཟིག་རྩ་བ་ནས་མ་རེད། ཨེ་ཙི་ནད་ཟེར་གོ་རྒྱུ་ཟིག་ཚང་མ་ལ་འགོ་རྒྱུ་ཉེན་ཁ་ཡོད་རྒྱུ་ཟིག་རེད། ད་དེ་རིང་འདི་ནས་ད་བླ་མ་ཟིག་ག་འདི་ནས་གསེར་ནག་གི་རི་བོ་ནི་འདྲ་ཟིག་བསྡད་ཅིག་ན། གལ་ཏེ་འདིའི་རྒྱུན་ཤེས་དེ་མ་འོང་ན། 100%་ཨ་ན་མ་ན་འགོ་རྒྱུ་རེད། ཁྱོད་དེ་རིང་འདི་ནས་ཆི་མོ་གི་ལས་བྱེད་པ་ཟིག་ན། ཁྱོད་ཆི་མོ་འགོ་བ་ཟིག་རུང་། གལ་ཏེ་འདིའི་རྒྱུན་ཤེས་དེ་མ་འོང་ན་100%་འགོ་རྒྱུ་རེད། ད་དེ་རེད། ཚང་མ་ད་སྐྱེ་ཕོ་མོ་མེད། ད་འདི་ལས་རིགས་དེ་ནས་ཡོད་རྩ་བ་ནས་ཡོད་ནི་མ་རེད། ཚང་མ་འགོ་རྒྱུ་ཉེན་ཁ་ཡོད་རྒྱུ་ཟིག་རེད། དེ་ཡིན་ན་དེ་གི་ད་ཁོ་ཚོ་ཨེ་ཙི་ནད་པ་ཡིན་ཀྱང་ན་དེ་མྱི་ངན་པ་ཡིན་པས་ཁྱབ་ཟེར་ན་རྩ་བ་ནས་མ་ཁྱབ་ཟེར་གྱི་ད་ཞིག་རེད། དེ་ཡིན་ན་དེ་གི་ད་ཁྱིམ་བདག་བར་དེ་གི་ད་འདུམ་འགྲིག་གི་ནུས་པ་དེ་དགོས་གི། གཉིས་པ་ཡིན་ཟིག་ག་སེམས་རྒྱུད་གི་གཉོར་སྐྱོང་ཟེར་གོ་རྒྱུ་ར་རེད། སེམས་རྒྱུད་གི་གཉོར་སྐྱོང་ཟེར་གོ་རྒྱུ་གང་རེད་ཟེར་ན། ང་ཚོ་སེམས་ཟིག་ག་ད་མྱི་ཤི་ཁ་ཏག་ཏག་ཡིན་ཟིག་ག་ད་ཆེས་འདི་ན་སོང་ངུ་གི་འདུག་རྒྱུ་མ་གཏོགས་མི་གཞན་པ་གསལ་བ་ནས་ལས་རྒྱུ་མ་འོང་ནི་རེད་ཟེར་ན་མ་རེད། གོ་འདི་ནས་མྱི་ཤི་ཁ་ཏག་ཏག་ལ་ང་ཚོ་ཡང་ལས་ཀ་ལས་རྒྱུ་མང་ཡོད་ནི་རེད། གང་རེད་ཟེར་ན་དཔེ་བཞག་ན་ད་ཁོ་དག་ངོ་མ་ཤི་ར་ན་ད་འཆི་བ་ཟེར་རྒྱུ་རང་སྟེང་ཐོན་འཇོག་ན་ཁོ་དེ་ནི་ཁས་ལེན་མཁན་ཅིག་ཡོད་དེ་རེད། ད་ང་ཚོ་དེ་ནས་ད་འཇིག་རྟེན་ཁམས་ཟེར་རྒྱུ་མྱི་ཚང་མ་ཤི་རྒྱུ་དེ་རེད། ཡིན་ནའང་དེ་ནས་ཁྱོད་ཤི་དགོས་ན་ཁྱོད་གཞན་པ་ཆགས་མ་འདུག་དེ་མི་ཚད་གི་དེ་ནས་ད་ཁོ་དེ་ནས་ཤི་ས་བོ་དེ་ནས་ཁོར་ཡུག་ད་དེ་ག་ད་ཁ་གི་དེ་ནས་ཁ་གི་གཙང་མ་ཡི་གན་ཅིག་ཅིག་ད་འུ་ཅོ་གི་སྒོ་ད་གི་གོང་ཆ་སྐབས་བཤད་ཀྱི། ཡང་ན་དེ་ག་ད་ཁོ་དེ་ཐོག་གི་དེ་ནས་ད་དེ་ནས་ཀུན་རྡོ་གི་ནང་འོག་ཟེར་ན་ཆོག་གི། ཡང་ན་དེ་ནས་ད་ཨ་ཅོ་བཀབ་རྡོ་གི་འདི་ནས་ད་རྩག་པ་ལ་སོགས་འདི་ཅོ་དེ་ནས་ད་ཡང་མོ་ཡི་གན་ཅིག་ཅིག་སྤྱིར་བཏང་ཨ་ཚོ་དེ་ནས་མྱི་ཤི་ཁ་ཡིན་ཟིག་གི་ད་ནས་མར་དབུགས་ཆད་ཁ་ཡིན་ཟིག་གི་ད་ཧོང་བོ་ནང་གི་དེ་ནས་ད་ཧོ་ཅོ་ལུ་ཧོང་བོ་ནང་གི་དེ་ནས་ད་ཅི་ཟིག་ཁིར་ཀ་དེ་ནས་དྲོད་དུ་མ་རེད་དྭངས་མོ་དྭངས་མོ་འཇམ་འགྱོ་ནི། འཇམ་སོང་དུ་ང་ཆོ་ཁྱི་གི་ཁྱི་གི་ཧ་ར་ཁྱི་ཙི་གི་ཧ་ར་ཁྱི་ཁོ་ནི་འདྲ་ཟེར་རེད། དེ་ན་མང་ཚོགས་གི་མ་ཤི་ཡ་སོང་ནི་ད་ཆི་འདི་ན་དེ་གྲུང་པོ་ཡི་སོང་ནི་ད་དབུགས་ལ་མི་ཅོག་ནི། དེ་སྐབས་བ་ང་ཚོ་དེ་ནས་ད་ཨོ་ཅོ་ཧོང་ཐོག་གི་པགས་དེ་ཡོད་གྲོགས་ཡ་མཚན་གི་དེ་ནས་སྐད་མོ་ཡིན་ལྗིད་མོ་ལོག་དོ་ནི་རུ། དེ་ན་དེ་སྐབས་བ་ཁྱོད་དང་བོ་དེ་ཁ་དབུགས་མི་ལོ་ནི་ཁ་ཁྱོད་དང་བོ་སོང་བ་ཆི་འདི་ན་ཐུག་ཁ་ཁོ་དེ་ད་ཁོ་དེ་ནས་སྡུག་བསྔལ་ཟིག་མ་གཏོགས་མ་དེ་ལ་དེ་ནས་བདེ་སྐྱིད་ཟེར་བ་ནི་ཡོད་ནི་མ་རེད། དེ་ན་ད་ཆེས་མཐའ་མཇུག་ཟེར་གོ་རྒྱུ་ད་ཅི་ད་ཁོ་ཡིན་ཟིག་གི་ཅིག་བདེ་མོ་སྐྱིད་པོ་གི་སྡུག་བསྔལ་ཉུང་ཉུང་ཟིག་གི་ཐོག་ནས་ཁོ་གི་ཧ་ར་དེ་ནས་སྐྱེལ་མ་ཡོད་དར། དེ་ཡིན་ཟིག་གི་དེ་ནས་ང་ཚོ་དེ་གི་ད་སེམས་རྒྱུད་གི་གཉོར་སྐྱོང་དེ་རེད། དེ་ནས་བེམ་པོ་གི་དེ་ནས་གཉོར་སྐྱོང་དག་ཏུ་བྱེད་ཐབས་རེད། ད་བེམ་པོ་ཟེར་གོ་རྒྱུ་ད་ང་ཚོ་བདག་སྐྱོང་ཆེ་བྱེད་དགོས་ནི་རེད་ཟེར་ན་ད་སྤྱིར་བཏང་ཨེ་ཙི་ནད་དུག་གི་ཟེར་ནོ་ད་རྐྱེན་གི་གལ་ཏེ་ཤི་སོང་ན། དེ་ནས་ཨ་ཅོ་ཕྲ་ཕུང་ནང་གི་ནི་ང་ཚོ་ཕྲ་ཕུང་ཟེར་གོ་རྒྱུ་ཨ་ཅོ་ཉིན་ཟིག་ཕྲ་ཕུང་དུང་ཕྱུར་མང་ང་གྲུབ་ཡོང་། ད་ཕྲ་ཕུང་ཟེར་གོ་རྒྱུ་ཟིག་གི་ཁྱེད་ཆོ་དུ་ད་ལག་ཧིང་བ་གི་བར་ཧྥུ་ཆ་ག་ཡོད་ས་རེ་རེ་ལ་དེ་ནས་ཕྲ་ཕུང་ཡིན་ནི་རེད། ཨེ་ཙི་ནད་དུག་ད་ཕྲ་ཕུང་རེ་རེ་གི་ན་དུང་ཕྱུར་མང་ཡོད་གོ་ནི་རེད། དེ་ན་ཨ་ཚོ་མྱི་ཤི་སོང་རུང་ཟེར་གོ་ར། ཕྱི་རིགས་ཆད་ནང་རིགས་ཆད་དེ་ནས་རོ་ཏག་ཏག་ལོག་སོང་བེམ་པོ་ཏག་ཏག་ལོག་སོང་དེ་ཧང་བཞག་རུང་། དེ་ནང་གི་ཕྲ་ཕུང་འདི་ཆ་དུས་ཚོད་ངེས་ཅན་ཟིག་གི་ནང་ཤི་རྒྱུ་རེད་མ་གཏོགས་ལམ་སང་དབུགས་ཆད་མ་ཆད་གི་ཚང་མ་ཤི་འཇོག་རྒྱུ་མ་རེད་གོ། མ་ཤི་ན་དེ་ནས་ད་ང་ཚོ་དེ་གི་ཞབས་ཕྱི་ཡེ་གོ་ནི་གོ་རིམ་ཁྲོད་དུ་ཡང་དེ་གི་དེ་ནས་འགོ་རྒྱུ་ཉེན་ཁ་ཡོད་གོ་ནི་རེད། དེ་ནས་བེམ་པོ་དེ་གི་ད་དཔེ་བཞག་ན། དཔེ་བཞག་ན་དེ་གི་ད་ང་ཚོ་དེ་གི་མྱི་དེ་ནས་ཤི་སོང་དུས་ན་དེ་ནས་ད་ཁ་ནང་ནས་དེ་གི་རྣག་བཞུར་རྒྱུ་ན་ཡོད་གི་ར། སྣ་ནང་ནས་རྣག་བཞུར་རྒྱུ་ན་ཁ་ནང་ནས་ཁྲག་ཡོང་ཡོད་གི་ར་རེད། འདི་ཚོའི་ནང་ལ་ཡང་དེ་གི་ནད་དུག་ཡོད་གོ་ནི། དེ་ཡིན་ན་དེ་གི་ད་བེམ་པོ་དེ་དེ་གི་བདག་སྐྱོང་བྱེད་སྟངས་ཡང་ང་ཚོ་དེ་གི་བཤད་དགོས་ཡོད་ནི་རེད། དེ་ནས་གལ་ཏེ་དེ་གི་ད་སེམས་ང་ཚོ་དེ་གི་ད་སེམས་ཁམས་སློབ་གསོ་ཡག་ཞིག་བྱེད་མ་ཐུབ་ན་ནད་པ་མང་ཟིག་གི་ཨོ་ཁོ་ད་འདི་ནད་དུག་འགོས་སོང་ཟིག་ད་ཁོ་རེ་བ་རྩ་བ་ནས་མེད་གི་སོང་ནོ་ད་རང་རྨས་ཡོད་གོ་ནོ། སོང་དེ་ནས་སོང་ན་ཨ་ཆོ་དེ་ནས་ཤང་འདུག་གོ་རྒྱུ་ན་འདྲ། ཡང་ན་དེ་གི་ད་སོང་ན་ད་ར་དེ་ནས་ཆི་ཟིག་གོ་ད། ཅི་གི་སོང་ན་ད་ར་དེ་ནས་ལག་མགོ་དེ་ནས་རྩ་བཅད་གོ་རྒྱུ་ན། ཡང་ན་སོང་ན་ད་གཉིད་མ་འཐུང་ན་ད་རང་རྨས་གོ་ནོ་མང་ཡོད་གོ་ནི། འདི་ཆུང་ཟིག་གི་འདི་སྐོར་གི་དེ་ན་ང་ཚོ་དེ་ནས་སྤྱི་ཚོགས་གི་དེ་ནས་ཁོ་ཚོ་ལ་དེ་ནས་དྲོད་ཁུལ་དུ་སྟེར་མ་ཐུབ་བ། ཁོ་ཚོ་ནི་སེམས་ཁམས་འདི་ལ་དེ་གི་ད་རྒྱུས་ལོན་བྱེད་མ་ཐུབ་ནི་རྐྱེན་གི་རེད། དེ་ན་དེ་གི་ད་ཁོ་ཚོ་དེ་གི་ད་ཤི་སོང་རུང་ཁོ་ཚོ་བེམ་པོ་ད་དེ་གི་ང་ཚོ་མྱི་དང་ཨ་ན་མ་ན་གི་འདྲ་མཉམ་གི་དེ་གི་ནི་ད་ཞབས་ཕྱི་ཡིན་ན་ཞབས་ཕྱི་ཡིན། དེ་ནས་གཞན་དག་ལུགས་ན་གཞན་དག་ལུགས་དགོས་ན་དེ་གི་དེ་ལ་དེ་གི་ཡང་གཞན་པ་ལ་སྲུང་སྐྱོབ་བྱེད་ཀྱི་ཆེད་གི་ང་ཚོ་ཡང་དེ་སྐོར་གི་ཡང་དེ་ནས་སོང་ན་ད་དེ་ནས་བདག་སྐྱོང་བྱེད་དགོས་ནོ་དེ་འདྲ་བ་རེད། འདི་ཡིན་ཙི་གི་དེ་ནས་བརྙན་ཐུང་དང་པོ་མ་རེད། ངས་ད་འཇོག་སའི་ཅོག་ང་དུས་ཚོད་འདང་གི་མེད། དེ་འཕྲོ་ནས་དེ་གི་ད་ཨ་ཆོ་དེ་གི་ནད་པ་འདི་མ་གདང་ཟ་མ་ལོག་ནས་སྔོན་དེ་ལ་སོང་ནས་དེ་དང་པོ་ནས་སོང་ང་འདི་ནས་སོང་ནས་བཤད་རྒྱུ་མང་ཚོགས་ཆེན་འདི་ནས་བཤད་རྒྱུ། མང་ཚོགས་ཀྱི་བཤད་རྒྱུ་ནས་འཕྲོ་ནས་དེ་གི་ད་དང་པོ་ནས་སོང་བརྟག་དཔྱད་བྱེད་རྒྱུ། སྤྱིར་བཏང་ཨེ་ཙི་ནད་ཟེར་གོ་རྒྱུ་ཧ་ར་སི་ར་ཧ་ར་གཉིས་ཀྱི་བལྟས་ན་ཙམ་གི་ང་ཚོ་མི་ཤེས་གི་གོ། ཏག་ཏག་ཟེར། ཧ་ར་སོང་ནས་ཧ་ར་སོང་བལྟས་ཡག་ན་ཨོ་ཤི་གི་ཡི་ཧ། ད་ཨོ་ངོ་སོ་ཅིག་ཧ་གི་ཤམ་མདང་སོ་ཡག་ན་རང་དཀར་དམར་སང་གི་མྱི་ཟེར་འཇོག་རུང་དེ་ཨེ་ཙི་ནད་དུག་ཡོད་ན་ཐང་ཏག་ཏག་ཟེར། ཡང་ན་དེ་གི་ད་ཧུ་གི་དེ་ཅིག་ཤ་ཇོ་བོ་གི་སྐབས་ན་ད་ངོ་གི་མདོག་ཡ་མཚན་བཙོག་རུང་ཁོ་དེ་གི་ད་ཨེ་ཙི་ནད་དུག་མིན་ན་ད་ནད་རྟགས་གཞན་པ་རེད་ན་མ་གཏོགས་གི་ད་ཨེ་ཙི་ནད་དུག་མེད་ཀྱི་ངེས་པའང་ཡོད་ནི་རེད། དེ་ཡིན་ན་དེ་གི་ད་ཕར་རོ་ནག་གཉིས་ཀྱི་བལྟས་ན་ཙམ་གི་མ་ཤེས་ལ་ཆི་རེད་སོང་དགོས་ནས་བརྟག་དཔྱད་བྱེད་རྒྱུ་དེ་ཤི་གི་གལ་ཆེན་པོ་རེད། དེ་ནས་བརྟག་དཔྱད་བྱས་ནས་གལ་ཏེ་ཡོད་ཀྱང་ན་དང་པོ་ནས་སོང་སྨན་བཅོས་བྱེད་རྒྱུ་ད་དེ་རེད། ད་དང་པོ་ནས་སྨན་བཅོས་བྱེད་རྒྱུ་ཟེར་བ་དེ་ཆི་རེད་ཟེར་ན་ད་དཔེ་བཞག་ན། ང་ཆོ་དེ་གི་ད་རིམས་འགོག་གི་ནུས་པ་དེ་ནས་ཧ་ཅང་མཐོན་པོ་ཡིན་ནས་སྐུ་བ་སོང་ན་དེར་སྨན་བཅོས་བྱེད་ཀྱང་ན་ཟེར་གོ་ར། ང་ཆོ་དེ་ནས་ད་གཞན་ལ་འགོ་རྒྱུའི་ཉེན་ཁ། གཞན་ལ་འགོ་རྒྱུ་ད་དཔེ་བཞག་ན་ང་ཨེ་ཙི་ནད་པ་ཟིན་ཀྱང་ན་ངས་སྟབས་ཟིག་གི་སྨན་བཅོས་བྱེད་ཆོག་ར། ངས་སྨན་བཅོས་བྱེད་ཀྱང་ན་དེ་ནས་ད་ལོ་གཅིག་དང་ཟླ་བ་གཉིས་འདྲ་དེ་མོ་རེ་གི་ནང་ནས་ངས་ནད་དུག་གི་འདི་ཚག་དམའ་མོ་ལོག་འགྱོ་ནི་རེད། དེ་ནས་ད་རིམས་འགོག་གི་ནུས་པ་ཇེ་མཐོ་འགྱོ་ནི་ར། དེ་ན་ངས་དེ་གི་གཞན་ལ་འགོ་རྒྱུའི་དེ་གི་ཉེན་ཁ་ཧ་ཅང་དེ་གི་ཉུང་ཉུང་ནི་རེད། དེའི་རྒྱུ་མཚན་གི་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ཐོག་ན་ཡོད་ནི་དེ་གི་ནད་པ་འདི་ཚོ་ལ་ང་ཚོ་སྐྲག་དགོས་ནི་མ་རེད། ཁོ་ཚོ་དེ་གི་ད་སྨན་བཅོས་བྱེད་ཆོག་ན་ནད་དུག་གི་འདི་ཚག་མེད་ཡོད་ཟག་མ་དོ་ནི་རེད། ཁོ་ང་ཚོ་ལ་དེ་ནས་འགོ་རྒྱུའི་ཉེན་ཁ་ཞིག་གི་ཆུང་ནི་རེད། ཡིན་ནའང་ཆེས་སྐྲག་ས་བོ་གང་རེད། ཆེས་སྐྲག་ས་བོ་དང་མང་ཚོགས་རྒྱབ་ན་དེ་གི་དང་བསྡད་དོ་ནི་ཁོ་ཚོ་དེ་གི་ད་བརྟག་དཔྱད་བྱེད་གི་མེད་ནི། འདི་ཅང་པོ་ཡིན་ཟིག་གི་ཆེས་ཉེན་ཁ་ཅན་པོ་རེད། འདི་ཅང་པོ་གང་རེད་ཟེར་ན་ཁོ་ཚོ་ཡིན་ཟིག་གི་ཁོ་མེད་བསམ་ན་ད་ར་ད་ལས་འབྲས་ད་ཧ་ཅང་གི་འཆོར་ཉོག་ག་འགྱོ་གི་ར། རྒྱུན་ལྡན་གི་ཟིག་གི་ད་སེམས་ཤུགས་རྩ་བ་ནས་བྱེད་ནི་མ་རེད། དེ་ཡིན་ན་དེ་གི་ད་འདི་ཅང་པོ་རིགས་དེ་ཉེན་ཁ་ཡོད་ནི་རེད་མ་གཏོགས་མི་གི་སྤྱིར་བཏང་དེ་གི་ད་སྤྱི་ཚོགས་ཐོག་བུད་དང་ནས་ནད་པ་འདི་ཚོ་སྨན་བཅོས་བྱེད་དགོས་ནི་འདི་ཚོ་ལ་དེ་གི་ད་ང་ཚོ་སྐྲག་དགོས་ནི་མ་རེད། ཁོ་ཚོ་ལ་དེ་གི་ད་མཐོང་ཆུང་དང་མཐོང་ཆུང་ཡེད་དགོས་ནི་མ་རེད། དམའ་འབེབས་ཡེད་དགོས་ནི་མ་རེད། ཁོ་ཚོ་ལ་རྒྱང་གཅིག་དགོས་ནི་མ་རེད། རྩ་བ་ནས་དགོས་ནི་མ་རེད། གལ་ཏེ་དེ་གི་དགོས་ཆོག་ན་ངས་དེ་གི་ད་སྨན་ཁ་ལས་དགོས་ནོ་ང་རེད། ད་ད་དེ་སྙན་གི་ནང་ནས་ད་ང་དེ་ནས་འགོས་ནི་ད་ད་ཡར་ཟེར་འགྱུར་མ་རེད། ཨ་རེད། ཧར་ཅི་ང་ད་ནི་ཤི་ལ་ཡོད་ནི་ཚན་འདྲ་བོ་ཡིན་གྱི་རེད། ཡིན་ནའང་དེ་མི་རྩ་བ་ནས་མ་རེད། འགོ་གི་མ་རེད། དེ་ཡིན་ཟིག་གི་དེ་ནས་སྣ་ཁ་གཉིས་པ་མ་རེད། ད་འདི་ནས་སྣ་ཁ་གཉིས་པ་མ་བ་ཡིན་ཟིག་གི་ཡང་དེ་ནས་ད་ང་ཚོ་དེ་བརྙན་ཐུང་ཟིག་སྟོན་གྱི། འདི་བརྙན་ཐུང་དང་གང་རེད་ཟེར་ན། ད་གི་ན་བསྟན་ཆོག་རྒྱུ་ད་དེ་དུས་མ་ཨེ་ཙི་ནད་ངན་གི་སོང་ད་བ་གི། དེ་ཡོད་ན་ཁྱེད་གེ་ཞིག་དེ་འདྲ་ཞིག་ད་ཁིར་གེ་སྒོར་མོ་ཁྲི་ཚོ་གསུམ་རེ་གི་ཁིར་གེ་ཞིག་ན་སྐྱིད་སྡུག་ག་དེ་ཁིར་གེ་ཞིག་དེ་འདི་ན་བ་གི། དེ་ཡོད་ན་ཁིར་གེ་ཞིག་དེ་འདྲ་ན་དེ་བཀའ་དྲིན་སྐུ་དྲིན་ཆེ་ཆེ་ཁྱེད་བཀའ་དྲིན་ཆེ་ཟིག་ངས་ཞུ། དེ་འཕྲོ་དེ་ཆི་ཟིག་རེད་ཟེར་གྱི་ཅང་ན་ངས་འདི་ཞི་མོ་དེ་ཁིར་གེ་ཞིག་ན་ནད་འདི། ཕྱིར་འཚོ་བ་འདི་ན་ངའི་ཞི་མོ་དེ་ཁྱི་ཡིན་ན་དབང་ཆུང་ཉམས་མིན་རྒྱུས་མེད་དུ་ཟིག་མིན་འདི་མི་སྡུག་ཐུག་གི་གེ་ཤི་ན་ཞིག་ནས་སྐྱག་ཅི་ཟིག་ཡིན། ཡིན་ནི་ལ་གི་ངས་འདི་རྒྱུ་མཚན་ཟིག་ཞིག་བཤད་ན་ཕྱོགས་གཅིག་ནས་ང་ཁིར་གེ་ཤི་ན་བྱམས་དང་སྙིང་རྗེ་ཅན་ནས་གི་ཁིར་གེ་སྐྱིད་སྡུག་རེ་ལྟ་བསམ་ངས་ཤི་ན་ཡིན་ན་འདི་རྒྱུ་མཚན་བཤད་ནི་ཡིན། གཉིས་ཀྱི་ཐོག་གི་ངས་འདི་སུ་ཡིན་ན་ཁིར་གེ་ཤི་ན་ཞིག་དེ་འདྲ་བསྒྲགས་གི་ད་ད་བརྩིས་གི་ད་ད་འདི་གསང་བའི་སྐོར་ཡིན་ནི་རེད་ཟེར་གི་རེ་རེ་བལྟས་ད་ནི། ད་ཡིན་ན་ཁིར་གེ་ཤི་ན་ན་ན། ང་ལྟ་ཡིན་འདི་མི་ཁིར་གེ་ངའི་བུ་མོ་དེ་ལྟ་ཡོད་སྡུག་སྡུག་སྐྱབས་མེད་མགོན་མེད་དུ་འདི་མི་ཁིར་གེ་ཤི་ན་བདག་མེད་ཟིག་ན་ན། བདག་ཡིན་ན་སྐོང་གི་ཁིར་གེ་ཞིག་དེ་འདོན་འདི་མི་ན་འདི་སྙིང་རྗེ་ཁིར་གེ་འདི་མི་རེད་དུ་ཁིར་གེ་ཤི་ན་ཞིག་འདོན་བརྫད་མ་བཞག་ནི་ག་གི་ཁ་སང་གི་གོ་གི་བསྡད་ན་འདི་འཁོར་ནི་དུ་ཡོད་ཀྱོ་མ་རེད། ཁིར་གེ་ཚེ་མ་ཡོད་ས་ན་ཧམ་གོན་གྱི་བ་དཔེ་ལུག་རེད། ཁིར་གེ་ཤི་ན་དེ་མིན་ན་རང་རང་གི་རེད་ཨ་མི་འཛིན་བསམ་ངས་འདི་ཤི་ན་ཞིག་དེ་འདོན་བྱ་ཐུབ་ད་ནི་ཡིན། དེ་དེས་ན་ཁིར་གེ་ཤི་ན་ངས་ཁིར་གེ་ཤི་ན་ད་ལྟ་དེ་གི་ར་ཞི་མོ་བདེ་སྡུག་ཏུ་བཤད་ནོ་ཁིར་གེ་ཤི་ན་སྔ་མ་རྔོག་མ་འདི། ཁྱེད་བཀའ་དྲིན་ཅན་ཐུགས་རྗེ་ཅན་གི་ཤི་ན་ཞིག་དེར་བྱམས་དང་སྙིང་རྗེ་ཁིར་གེ་ཤི་ན་སྒོ་ནས་ང་འདི་མི་ཁིར་གེ་ཤི་ན་མཐུན་རྐྱེན་རོགས་དན་ཡིས་ཁིར་གེ་སྒོར་མོ་གི་ཁིར་གེ་ཆ་འདི་ར་ཧན་ཐོགས་ཡོད་དེ་བཀའ་དྲིན་སྐུ་དྲིན་ཆག་ཞིག་ཆེ། དེ་དེ་འཕྲོ་ངས་འདི་ཁིར་གེ་བསྒྲགས་གི་འདུག་ཁྱེད་དེ་ངས་འདི་ཁིར་གེ་ཞིག་དེ་འཕྲོ་ང་ངར་གི་སེམས་ཐོག་བ་སི་ར་བསྐོར་ན་ངས་འདི་སྐྱོན། ད་བརྙན་འདི་ཁྱོད་དེ་མི་ཟིན་འཇོག་མ་ཤ་དུས་ཚོད་གི་འདང་གི་མེད་གི། ད་རེད། འདི་ལོ་རྒྱུས་དེ་ཆི་ཟིག་རེད་ཟེར་ན་མོ་འདི་ཞི་མོ་ལོ། ཞི་མོ་ཡིན་ཟིག་གི་དེ་ནས་ད་ལོ་25མོ་མ་རེད། མོ་ཧོང་ནང་དེ་གི་ནད་ཆི་མོ་བཟོ་གི་ཟེར་ན་ནད་རིགས་27ཡོད་གི། ཨེ་ཙི་ནད་ནད་རིགས་27ན་བསྡོངས་ཡོད་གི། དེ་གཅིག་རེད། འདི་འཕྲོ་ནས་དེ་གི་ད་བུད་མེད་འདི་ལ། བུད་མེད་འདི་ལ་དེ་གི་ད་སྐྱེས་པ། ཨ་ཆུ་སྐྱེས་པ་དེ་གི་ད་དྲུག་རེ་གི་ནུབ་གཅིག་རེ་དེ་གི་བཙན་གཡེམ་བྱས་མྱོང་ཟིག་ད་ང་ཚོ་བོད་རེད། དེ་གི་ད་ཟེར། འདི་ཆུ་འདི་མི་གི་དེ་ནས་ད་སྡུག་བསྔལ་འདི་གོ་ནི་མང་ཤོས་གི་དེ་གི་ད་ང་ཚོ་གཞི་ར་མ་ཡོད་ནི། རྒྱུ་མེད་ས། འབྱོར་བ་མེད་ས། དབང་ཆ་མེད་ས། ཏག་ཏག་རེད། དེ་མི་ཚད་གི་དེ་ནས་ད་ཨ་ཡེ་ཁེ་རེ་བསྡད་དོ་ནི་ཅང་པོ། དེ་ཅང་པོ་འགྲིག་རེད། དེ་ན་དེ་གི་ད་སྤྱིར་བཏང་དེ་གི་ད། ཨེ་ཙི་ནད་ཡམས་ཟེར་གོ་རྒྱུ་ཡིན་ཟིག་གི་དེ་ནས་ད་ཨ་ཆོ་དཔལ་འབྱོར་མེད་ས་དང་། དེ་ནས་འཕྲོད་བསྟེན་གི་འདུ་ཤེས་ཞན་ས། དེ་འཕྲོ་ནས་དེ་གི་ད་ཨ་ཆོ་དེ་གི་ཆི་ཟིག་གོ་ད་དཔལ་འབྱོར་ཞན་ས་ད་ཆ་ག་ན་ནི་ན་ནི་རེད་ཟེར་གི་ཡོད་ནི་རེད། འདི་ན་བདེན་ནི་རེད། ཡིན་ནའང་དེ་གི་ད་དེ་ནས་དཔལ་འབྱོར་ཅིག་ག་ཟིག་ཡོད་ས་གི་མྱི་འདི་ཆ་ག་ན་ནི་རེད་ན་ནི་མ་རེད་འདི་ཟེར་ན་མ་རེད། ན་ནི་རེད། ཁོ་ཚོ་ལ་ན་ནི་རེད། ཨ་ན་མ་ན་ན་ནི་རེད། རྒྱུ་མཚན་གང་རེད་ཟེར་ན་ཁོ་ཚོ་ཡང་འདི་སྐོར་གི་རྒྱུན་ཤེས་མ་ཤེས་ན་ཨ་ན་མ་ན་ན་ནི་རེད། དེ་ལས་ཀ་གི་དབྱེ་བ་ཡོད་ནི་མ་རེད། ཡིན་ནའང་དེ་ནས་ང་ཚོ་མང་ཟིག་གི་དེ་ནས་ཁོ་ཚོ་ན་གོ་ནི་ཤེས་ནི་མ་རེད། རྒྱུ་མཚན་གང་རེད། ཁོ་ཚོ་ལ་དཔལ་འབྱོར་ཡོད་ནི་རེད། ཁོ་ཚོ་ལ་རིག་གནས་ཡོད་ནི་རེད། ཁོ་ཚོ་ལ་དེ་གི་དེ་ནས་སྐད་གི་ཐོག་ནས་དེ་ནས་སྐད་ང་རོ་ནི་མ་རེད། ང་ཚོ་དེ་གི་རང་དང་པ་ཚོ་རྩ་གི་འདུག་གོ་ནི་མ་རེད། ལམ་སང་གི་ལྐོག་ནས་སོང་ན་ད་དེ་ནས་སྨན་བཅོས་བྱེད་ན་བ་དོ་ནི་རེད། ཡིན་ནའང་དེ་གི་ད་ལྟ་གི་འདི་ཅང་པོ་བཏང་བ་ཡིན་ཟིག་གི་རྩ་ནས་བ་ནི་མ་རེད། ཁྱོད་རྒྱུ་མེད་གི། ཁྱོད་དེ་ནས་དབང་ཆ་མེད་གི། ཁྱོད་དེ་ནས་སྐད་མི་གོ་གི། དེ་ནས་ཁྱོད་དེ་མཐའ་འཁོར་གི་མྱི་ཆ་གི་ཡང་འདི་ཅི་གོ་ཅི་གོ་སང་གི་མེད་པོ་སང་གི་ཞི་མོ་ཟིག་རེད་ཟེར་ན་ད་ཁྱོད་ཆི་མེད་སོང་ནི་ད་བཙན་ཡེ་གི་ད་རུང་ཁྱོད་ཆི་མེད་སྙིགས་བཅོས་ཤིག་ད་རུང་ཁྱོད་ཟེར་ནི་མེད་ད། ཁྱོད་ལྟ་ནི་མེད་ད། དེ་ར་དེ་ནས་དེ་ཡིན་ཟིག་གི་དེ་གི་ད་དེ་རིང་ཁ་སང་ང་ཚོ་དེ་གི་ད་འཛམ་བུ་གླིང་མཚོན་སོང་ན་ཆོག་གི། ཡང་ན་ང་ཚོ་བོད་གི་དེ་ནས་བོད་མི་ཆ་ན་མཚོན་སོང་ན་ཨེ་ཙི་ནད་པ་100ཐམ་པ་ཡོད་ན་དེ་ནང་གི་64ད་བོད་མི་རེད། འདི་ཡིན་ཟིག་གི་དེ་གི་ད་སྤྱི་ཚོགས་ཀྱི་ནམ་ཟིག་ལ་ང་ཚོ་དེ་གི་ད་བུད་མེད་དང་མཐོང་ཆུང་བྱས་ནས། སྤྱི་ཚོགས་ཀྱི་ནམ་ཞིག་ལ་ང་ཚོ་དེ་གི་ད་བོད་ཀྱི་བུད་མེད་ཚོ་ལ་དེ་གི་མཐོང་ཆུང་བྱས་ཁོ་ཚོ་ལ་བརྩི་བཀུར་བྱས་ནས་ཉིན་ཟིག་ལ་ང་ཚོ་ནད་ཡམས་ཨེ་ཙི་ནད་ཡམས་ཟེར་གོ་རྒྱུ་ཡང་དེ་གི་ད་དེ་རང་བཞིན་གི་དེ་ནས་སྔོན་འགོག་བྱེད་ཐུབ་ཀྱི་རེད། ད་མ་གཏོགས་ཁྱོད་དེ་ཡང་ཆི་མོ་གི་སོང་ནས་རེ་བ་བྱ་ཁ་ཁྱོད་ཆི་མོ་གི་ལས་ཀ་ལས་གི་ད་ན་རྩ་བ་ནས་ཁྱོད་འགོག་ཐུབ་ཀྱི་མ་རེད་ད། ཁོ་ཚོ་དེ་ནད་དུ་འགོ་སོང་ན་དེ་ནས་ད་གཞན་པ་ཁྱོད་ལ་ནུབ་ཚིགས་རེ་མྱི་དྲུག་རེ་ཡོང་ན་དེ་ནས་ད་ཁྱོད་གཞན་པ་གི་མྱི་དྲུག་གོ་ད་ཆ་དགོས་བཞག་ན་དེ་དྲུག་གོ་ཡང་གཞན་ས་ཆ་གཞན་ན་སོང་ན་ཡང་དེ་ནས་མི་ལས་ཀ་ལས་དགོས་ཀྱི་རེད། དེ་རེ་ཆེ་དགོས་སོང་ད་མྱི་གཅིག་གི་10ཐམ་པ་དགོས། གཅིག་གི་20ཐམ་པ་དགོས། མྱི་གི་30ཐམ་པ་ཅིག་དགོས་སོང་ད་ད་ཆི་ཟིག་རེད། ང་ཚོ་དེ་གི་ད་སྤྱི་ཚོགས་ནང་ཧ་ར་བལྟས་ད་ན་ང་ཚོ་ཡག་ཡག་ཉོ་ཁ་ཡི་གོ་ནར་མ་གཏོང་དྲང་མོ་དྲང་མོ་བཤད་སོང་ན་ང་ཚོ་གི་གཞི་རིམ་གི་དེ་ནས་མང་ཚོགས་གི་ནང་དེ་ནས་དཀའ་ངལ་རྒྱ་མཚན་གི་ཆེན་པོ་བྱུང་འདུག་ནོ་དེ་མི་གི་ཅེབ་རེད། འོ་ཡ། དེ་ཡིན་ཟིག་གི་དེ་ནས་ད་ང་དུས་ཚོད་གི་མོ་ད་ངས་འཇོག་ཟེར་ཆོག་དེ་ཡིན་ཟིག་གི་དེ་གཅིག་རེད། དེ་ནས་སྣ་ཁ་གསུམ་པ་མ་བོ། སྣ་ཁ་གསུམ་པ་མ་བོ་ཡིན་ཟིག་གི་དེ་ནས་མ་བོ་སྡེབ་སྦྱོར་གི་སྐོར་ཡིན། འདིའི་སྐོར་དུ་ངས་དམ་ཚིག་ཅིག་བཤད་ཆོག་གོ། བཤད་དགོས་ནི་རྒྱུ་མཚན་གང་རེད་ཟེར་ན། ང་ཚོ་ཚང་མ་གི་དེ་ནས་ད་ཨེ་ཙི་ནད་དེ་ཡོད་ཅག་ཟིག་གི་དེ་གི་ད་ཅིག་ང་ཚོ་དང་མཉམ་དུ་དེ་གི་ད་ལས་ཞུགས་བྱེད་མི་ཉན་གྱི་འདྲ་བ། ཡང་ན་དེ་གི་ད་ང་ཚོ་དང་མཉམ་དུ་ང་ཚོ་སློབ་མ་ཚོ་དང་ང་ཚོ་བུ་རྒྱུད་ཚོ་དང་མཉམ་དུ་དེ་གི་ད་འབྲེལ་བ་བྱེད་མི་ཆོག་གི་སྣང་བ་འདྲ་བོ་ཡོད་གི་ར། ཨ་རེད། དེ་མིན་ཡིན་ནི་མ་རེད། དཔེ་བཞག་ན་འདི་བུ་མོ་དེ་ལྟོས་དར། འདི་བུ་མོ་ཡིན་ཟིག་གི་དེ་ནས་ད་ཨེ་ཙི་ནད་དུག་ཡོད་ནི་སྐབས་ཡིན་ཟིག་གི་ངོ་ཟིན་ནི་སྐབས་ཡིན་ཟིག་གི་ལོ་3་རེད། མོ་དེ་གི་ད་ཨ་ཕ་མ་གཉིས་ཀ་ཨེ་ཙི་ནད་དུག་རྐྱེན་གི་ཤི་སོང་ཚར་སོང་། ཡིན་ན་དེ་གི་ད་མོ་དེ་གི་ད་ལོ་3་གི་ཐོག་ནས་དེ་གི་ཕུང་བོ་དེ་ནས་ད་ཤ་གཞི་འོག་གི་སྐམ་ན་ད་ད་ཧོ་བྱ། དེ་རེ་བཀོད་པ་མ་བོ་ད་དེ་ནས་ང་ཚོ་དེ་གི་ད་མྱུར་སྐྱོབ་བྱས་ན་ད་ར་དེ་ནས་ཁྲིན་ཏུའུ་སོང་ཁྱེར་སོང་ནི་རེད། ཁྲིན་ཏུའུ་ནས་དེ་གི་ད་དེ་རིང་ཁ་སང་ཟིག་གི་སྨན་ཡག་ཧ་འཐུང་ན་ད་ར་ལོ་ད་ཞི་མོ་ལོ་8་ད་ཐོན་འཇོག་གི་ར། ཞི་མོ་ལོ་8་ད་ཐོན་འདུག་ནི་རེད། ད་ཁྱེད་ཆོ་ལྟོས་དར། འདི་ནང་ཡིན་ཟིག་གི་འོ་འདི་རེད། འདི་ལྟོས་དར། འདི་ཡིན་ཟིག་གི་དེ་གི་ད་ནད་དུག་གི་འདི་ཚར་ལྟ་ཟིག་ཡོད་རེད། ནད་དུག་གི་དང་པོ་ཡིན་ཟིག་གི་མོའི་ཕྲ་ཕུང་རེ་གི་ནང་དེ་གི་ཨེ་ཙི་ནད་དུག་གི་དེ་གི་ད་འདི་ཚར་ཆི་མོ་བཟོ་གི་ཟེར་ན་དུང་ཕྱུར་2་རེ་ཡོད་གི། དུང་ཕྱུར་2་རེ་ཡོད་གི། ད་ཟེར་ན་ཤེས་གི་ར། ཡིན་ནའང་དེ་ནས་ལོ་གི་ནང་དེ་གི་ད་ཁོར་གི་སྨན་ཡག་ཧ་འཐུང་ནས་ཨེ་ཙི་ནད་དུག་འགོག་ནན་དེ་གི་སྨན་ཞིབ་མོ་འཐུང་གི་འཐུང་གི་འཐུང་གི་ཅི། ད་དེ་རིང་ཁ་སང་ཡིན་ཟིག་གི་འདི་རེད། ཁྱེད་ཆོ་ལྟོས་དར། ནད་དུག་གི་འདི་ཚར་རྩ་བ་ནས་ནང་ནས་རིག་མི་ཐུབ་གི། རིག་མ་ཐུབ་ན་ཆི་རེད་ཟེར་ན། ང་ཚོ་འདི་ཨེ་ཙི་ནད་དུག་ཅན་གི་ཞ་ཡི་འདི་ཆོ་འདི་ང་ཚོ་དེ་གི་སློབ་མ་ཆ་དང་མཉམ་དུ་དེ་གི་སོང་ན་ད་སློབ་གྲྭའི་ནང་དེ་གི་བཞག་གི་བསྡད་ན་ཞ་ཡི་ཚོ་ལ་ཕན་ཚུན་འགོ་ནི་མ་རེད། ནད་དུག་གི་ཕྲ་ཕུང་ནང་ནད་དུག་གི་འདི་ཚད་དེ་གི་ཅོ་བརྟག་མ་ཐུབ་ན་དེ་འདྲའི་གཞན་ལ་འགོ་སྐྱེལ་གི་དེ་འདྲའི་ནུས་པ་རྩ་བ་ནས་ཡོད་གོ་ནི་མ་རེད། དེ་ཟེར་ན་ཤེས་གི་ར། དེ་ན་དེ་གི་ད་ང་ཚོ་དེ་གི་ད་དེ་རིང་ཁ་སང་དེ་གི་ད་ཨེ་ཙི་དྭ་ཕྲུག་ཅན་པོ་ཁོ་ཡང་ན་དེ་གི་ད་ཨེ་ཙི་ནད་པ་གི་དེ་ནས་ཞ་ཡི་འདི་ཚོ་སློབ་གྲྭ་འགྱོ་སེམས་པ་ཅི་ད་ཆེས་དཀའ་ཁག་དོ་དོ་དེ་རེད། དེ་དེ་ང་ཚོ་སྤྱིར་བཏང་ཡིན་ཟིག་གི་ད་མི་རབས་ཡིན་ཟིག་གི་ད་ཁྱིམ་ཚང་ཞིག་གི་དཀའ་ངལ་ཡོད་ས་གི་འདི་ཅན་པོ་ཡིན་ཟིག་གི་ད་ཁྱོད་དེ་གི་དེ་ཁོ་ཚོ་ལ་དེ་གི་ད་སློབ་གྲྭ་འགྱོ་རྒྱུ་གོ་སྐབས་དེ་ཁྱོད་གལ་ཏེ་འཕྲོག་སོང་ན་ད་མི་རབས་ནས་མི་རབས་དེ་གི་ད་ཁོ་མེད་པོ་ལོག་རྒྱུ་རེད། མི་རབས་ནས་མི་རབས་གི་འདི་མི་གི་སྡུག་བསྔལ་ཡང་དེ་གི་ད་ཡང་སྐོར་ཡང་སྐོར་ཡོང་གི་ཡང་སྐོར་ཡོང་རྒྱུ་ར་རེད། དེ་ན་དེ་གི་ད་ཆེས་ཐབས་ཡག་ཤོས་དེ་གང་རེད་ཟེར་ན། ད་ཁོ་ཚོ་དེ་གི་ད་སློབ་གྲྭ་འགྱོ་དགོས་ནི་རེད། སློབ་གྲྭ་འགྱོ་དགོས་ན་འདི་སྐོར་གི་རྒྱུན་ཤེས་ཡིན་ད་མིན་ད་ཤེས་དགོས་གི་ཟེར་རྒྱུ་དེ། དེ་ཟེར་ན་གོ་གི་ར། དེ་ན་ངའི་དུས་ཚོད་ད་སྤྱིར་བཏང་དེ་གི་ད་སྐར་མ་30་ཡིན། ད་ངའི་དུས་ཚོད་ཡར་ཟིན་མ་ཟིན་འགོར་སོང་། དེ་ན་དེ་གི་ད་ངའི་བཤད་མཚམས་དེ་ནས་འཇོག་ད་མཇུག་མཐར། འདི་ན་ཡོད་ནི་དེ་ག་ད་རྣམ་པ་ཀུན་སུ་ཀུན་པོ་དུས་ཚོད་དུ་ཧན་ནི་དེ་ར། དེ་ནས་ང་ཚོ་དེ་ག་སྐད་ཆ་བཤད་ནོ་དེ་ཉན་ནི་མི་ཚད་གི། དེ་ནས་ད་འདི་ན་གི་ད་ལས་འཛིན་ད་མདོ་འཛིན་ཡོང་གོ་ནི་དེ་གོ་སྐབས་འདི་ཚོ་ཚང་མ་བྱིན་ནོ་ལ། དེ་ནས་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ།